ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེའི་ཐོག་ལ་ཡང་བོད་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདི་ལོའི་ཕྱི་ཟླ་8པའི་ཚེས་17ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་ནས། Walking the Himalaya ཞེས་ཧི་མ་ལ་ཡའི་རྒྱལ་རྒྱུད་དུ་བོད་དོན་དྲིལ་བསྒྲགས་གནང་རྒྱུའི་ལས་འགུལ་ཞིག་དབུ་འཛུགས་གནང་བྱས་ནས། འཕགས་བོད་གཉིས་ཀྱི་ས་མཚམས་ཀྱི་ཉེ་འཁྲིས་ལ་ཆགས་བསྡད་པའི་གི་ཧི་མ་ལ་ཡའི་གི་ས་གནས་ཁྱོན་100ལྷག་གི་ནང་ལ་ཡ། བོད་དོན་དྲིལ་བསྒྲགས་གནང་ཡོད་པ་དང་། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ལ་ཡ་བཞུགས་སྒར་དྷ་རམ་ས་ལ་ལ་ཡ་ལས་འགུལ་དེ་མཇུག་སྒྲིལ་འདུག་བྱས་ནས་གནང་ཡོད་པ་རེད། སོང་ཙང་བརྩོན་འགྲུས་ལགས་དང་ལྷན་དུ་ཁོང་ནས་ཧི་མ་ལ་ཡའི་གི་རྒྱལ་རྒྱུད་ནང་ལོགས་ལ་ཡ་ད་ཉིན་གྲངས་127གྱི་རིང་ལ་ཡ། བོད་དོན་དྲིལ་བསྒྲགས་གནང་བའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་བརྩོན་ལགས་ཐོག་མར་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་བརྩོན་ལགས་ད་དང་ཤོས་དེ་ང་དེ་འདྲ་ཞིག་བཀའ་འདྲི་ཞུ་འདོད་བྱུང་། ཐོག་མར་ད་ལྟ་བརྩོན་ལགས་ཀྱིས་ལ་དྭགས་ཀྱི་རྒྱལ་ས་གླེ་ནས་འདུག་བྱས་ནས་ལས་འགུལ་བརྩམས་ཡོང་བའི་སྐབས་སུ་ང་ཚོའི་རླུང་འཕྲིན་ཁང་གི་ཞལ་པར་གྱི་བརྒྱུད་བྱས་བཅར་འདྲི་ཞུ་བའི་སྐབས་སུ་བརྩོན་ལགས་ཀྱིས་ད་ལྟའི་ལས་འགུལ་གྱི་བརྩམས་ཡ་དམིགས་ཡུལ་གཙོ་བོ་དེ་ཡང་ཅིག་ད་སྲོལ་རྒྱུན་གྱི་ཧི་མ་ལ་ཡ་དང་བོད་དབར་གྱི་འབྲེལ་བ་དེ་གའི་དེ་དྲན་གསོ་གནང་ཡ་དང་ནང་བཞིན་ད་ད་ལྟ་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་ད་ཞིག་གདོང་ཐུག་མང་པོ་ཅིག་བྱུང་བསྡད་ཡ་དང་ལྷག་པར་དུ་འཕགས་བོད་གཉིས་ཀྱི་ས་མཚམས་ལ་ཡ་ད་གནད་དོན་མང་པོ་ཞིག་བྱུང་བསྡད་འདུག་སྐབས་སུ་རྒྱ་གར་ལ་ཉེན་ཁ་ག་ཚོད་ཞིག་ཡོད་མེད་ཁོ་རང་ཚོ་ལ་ཤེས་རྟོགས་བྱེད་ཡ་རེད། དང་ནང་བཞིན་ཅིག་ཧི་མ་ལ་ཡ་གི་ནང་ལོགས་ཡོད་བསྡད་པའི་གཞོན་སྐྱེས་དེ་གའི་དེ་གི་སྔོན་མའི་གི་འབྲེལ་བ་དེ་གའི་དེ་ཤེས་པའི་ཐོག་ནས་ཅིག་མ་འོངས་པ་ལ་ཡ་ད་ག་འདྲ་ཞིག་གནང་དགོས་རེད་ལབ་ཡ་གི་འཆར་སྣང་འདི་ཟིན་པའི་ཁ་ནས་ཨ་ནི་ཅིག་ལས་འགུལ་དེ་སྤེལ་ཡིན་གསུང་གི་རེད། དེ་འདྲ་འདུག་ད་ད་ལྟ་ཉིན་གྲངས་127རིང་ལ་སྤེལ་བསྡད་པའི་གི་ད་ལས་འགུལ་དེ་སྡོམ་ཅིག་བསྐྱོན་པ་ན་ག་འདྲ་ཆགས་པ་རེད། ད་སྡོམ་རྒྱག་པའི་སྐབས་ལ་ཡང་གཙོ་བོ་ཨེ་འདྲ་རེད་འདུག་བསམ། ད་ནས་འདི་སྐོར་སྐྱོད་ཕྱིན་པ་འདི་གཅིག་ནས་ང་རང་སྒེར་གྱི་ཐོག་ནས་ཞེ་པོ་ཅིག་སློབ་སྦྱོང་བྱུང་སོང་། གནས་ཚུལ་མ་ཤེས་པ་མང་པོ་ཞེ་པོ་ཅིག་སྔོན་མ་ཤེས་བསྡད་པ་ཡང་འདི་འགྱུར་བ་ཐེབས་དགོས་ཡ། དངོས་སུ་མི་སྣ་མ་འདྲ་མང་པོ་ཨ་ནི་ལྷག་པར་དུ་ས་གནས་ཁག་འགའ་ཤས་ཀ་ལ་ཡང་སོ་སོས་ཀྱི་འདི་འདྲ་ཅིག་རེད་བསམ་ཡ་འདི་ཡང་འགྱུར་བ་ཐེབས་དགོས་ཡ་གནས་སྟངས་འདི་འདྲའི་དཔེ་མང་པོ་བྱུང་སོང་། ལས་འགུལ་འདི་ད་ཟླ་བ་བཞི་ལྷག་ཙམ་ཅིག་གི་སྐོར་རྒྱབ་པ་སོང་ཙང་དེའི་ནང་ལོགས་ནས་བོད་དོན་དྲིལ་བསྒྲགས་བྱེད་ཐུབ་པ་མ་ཚད། ས་གནས་ས་ཐོག་གི་ཆོས་རིག་གཞུང་མི་རིགས་བོད་དང་ས་འབྲེལ་གྱི་འབྲེལ་བ་ཐོག་ནས་སྒེར་ལ་སློབ་སྦྱོང་བྱུང་བ་མ་ཚད་ཁོ་རང་ཚོ་རང་ལ་ཡང་བོད་ཀྱི་གནས་ཚུལ་གསལ་བོ་ཅིག་འགྲེལ་བཤད་རྒྱབ་ཐུབ་ཡ། ལྷག་པར་དུ་རྒྱ་ནག་གི་བཙན་རྒྱལ་རིང་ལུགས་པའི་བསམ་བློ་འདི་ཨ་ནི་ས་ཆ་ཁག་མང་པོ་ཅིག་ལ་ཡ་འགྲེལ་བཤད་རྒྱབ་ཐུབ་ཡ། དེ་འདྲའི་ཅིག་གི་ཐོག་ནས་ལས་འགུལ་ད་ཅིག་ཚགས་ཚུད་པོ་བྱུང་སོང་བསམ་སོང་། ལགས་འོང་། ཨ་ནི་བཙུན་ལགས་ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གིས་ག་དུས་ན་གསུངས་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་ལ་གནས་བསྡད་མཁན་དེ་ང་རང་ཚོའི་ད་ཅིག་བོད་མི་གི་ཆོས་དང་རིག་གཞུང་དེ་གའི་དེ་གཅིག་པ་ཅིག་ཡིན་དུས་སྐབས་སུ་མ་འོངས་པ་བདག་གཉེར་གྱི་ངེས་ཅིག་ཡིན་གསུང་གི་ཡོད་རེད་བ་ལ། དེ་དང་འབྲེལ་བྱས་ནས་ད་ང་ཚོ་རླུང་འཕྲིན་ཁང་གི་ལྟ་བུ་ཆ་མཚོན་པ་ན་ད་ཅིག་ཧི་མ་ལ་ཡའི་ལེ་ཚན་ཅིག་དམིགས་བསལ་གསར་འཛུགས་བྱས་བྱས་ནས་ཧི་མ་ལ་ཡ་གི་ཆོས་དང་རིག་གཞུང་དེ་གའི་དེའི་ཐོག་ལ་ཡ་རྒྱུས་ལོན་བྱེད་ཡ་རེད། མ་འོངས་པ་མཉམ་དུ་འདུག་བྱས་ནས་གོང་འཕེལ་གནང་ཡ་གི་དེ་འདྲའི་གི་ལེ་ཚན་ཅིག་གོ་སྒྲིག་ཞུས་རེད། ད་བཙུན་ལགས་ལྟ་བུ་ཆ་མཚོན་པ་ན་ལས་འགུལ་བ་ཅིག་རེད་སོང་ཙང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ནང་ལོགས་ལ་ཡ་ད་ད་ལྟ་གོམ་བགྲོད་ཕེབས་པའི་རིང་དེ་ལ་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བྱས་ནས་ཁོ་རང་ཚོ་ལ་ཡ་ད་ཅིག་བོད་དོན་ལ་ཡོང་དུས་སྐབས་སུ་ཁོ་ཚོ་གི་གཟིགས་ཚུལ་བྱུང་བ་རེད་བ། ཁོ་རང་ཚོ་གི་བཞེངས་ཕྱོགས་དེ་ག་འདྲའི་འདྲ་བོ་ཅིག་ཡོད་པ་ན་ཡང་ཅིག་མ་འདང་ས་གི་ཆ་དེ་འདྲའི་ཡང་ཅིག་ག་འདྲའི་འདྲ་བོ་ཞིག་ རེད། དེ་སྤྱིར་བཏང་ད་ལྟའི་དུས་ཚོད་ལ་ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ལ་སྐོར་ར་རྒྱག་དགོས་པའི་རྒྱུ་མཚན་ག་རེ་ཆགས་དགོས་རེད་ཟེར་ན། སྔོན་མ་ལོ་ལ་ཡ་ད་ལྟ་གལ་ཝན་ལུང་གཤོང་ནང་ལ་ཨ་ནི་རྒྱ་གར་དམག་མི་དང་རྒྱ་མིའི་དམག་མི་གདོང་ཐུག་བྱུང་བྱས་རྒྱ་གར་དམག་མི་20རྐྱེན་ལམ་དུ་ཕྱིན་པ། ཨ་ནི་100ལྷག་ཙམ་ཞིག་ནད་པ་ཆགས་པའི་གི་གནས་སྟངས་འདི་བྱུང་བའི་རྐྱེན་གྱིས་རྒྱ་གར་ཁྱོན་ཡོངས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་གསར་བ་ཅིག་དང་། བསམ་བློ་གསར་བ་ཅིག་སླེབས་བྱས་ད་རྒྱ་གར་ལ་སྡང་པོ་བྱེད་མཁན་དགྲ་བྱེད་མཁན་གཙོ་བོ་དེ་ད་རྒྱ་ནག་རང་རེད་ཤག་པ་ཀི་སི་ཐན་གྱི་རྒྱབ་ལོགས་ལ་ཨ་ནི་རྒྱ་ནག་གིས་སྐུལ་མ་བྱས་ནས་ཨ་ནི་མདུན་ལ་འབུད་རྒྱག་བརྒྱབ་བཞག་པ་འདི་འདྲས་ཅིག་རེད་ཤག་ཟེར་བྱས་ད་འདི་རྒྱ་གར་ཁྱོན་ཡོངས་ཀྱིས་ཨ་ནི་རྒྱ་ནག་ང་ཚོའི་དགྲ་ཡོད་ནམ་ན་རེད་ཤག་ཟེར་བྱས་བྱས་འདི་འདྲས་ཀྱི་ངོས་ཟིན་པའི་གི་དུས་ཚོད་ཅིག་ད་སྔོན་མ་ལོགས་ལ་ཡ་བྱུང་ཡོད་རེད། ཨ་ནི་གལ་ཝན་ལུང་གཤོང་གི་གནས་ཚུལ་མ་ཚད་ཨ་ནི་རྒྱ་ནག་ནས་བྱུང་བའི་ད་རྒྱ་ནད་འདི་གི་རྐྱེན་པས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སྐྱོན་ཅིག་བརྒྱབ་བསྡད་ཡོད་རེད། རྒྱ་ནག་གིས་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ནང་ཚོང་འབྲེལ་གྱི་ཐོག་ནས་ཡང་འབྲེལ་བ་སྐྱོ་རུ་ཕྱིན་བྱས་རྒྱ་ནག་ལ་ཡ་སྡང་པོ་བྱེད་དགོས་པའི་གནས་སྟངས་འདི་ང་རའི་བསམ་ཚུལ་ལ་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་མཐོང་སོང་། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཅིག་བཟོ་ཐུབ་ཡ་གི་གོ་སྐབས་གསར་པ་ཞིག་མཐོང་སོང་། འདི་ག་རེ་ཟེར་ན། ཧི་མ་ལའི་རྒྱལ་རྒྱུད་ནང་ལོགས་ལ་ད་སྤྱིར་བཏང་ནས་སུ་འདྲ་ཡིན་པ་ཡིན་ནའི་ཅིག་གི་བྱམས་སྙིང་རྗེ་གི་ཐོག་ནས་རྒྱབ་སྐྱོར་ལབ་ཡ་དེ་ཡོད་མ་རེད། རྒྱབ་སྐྱོར་ཟེར་མཁན་དེ་ག་དུས་ཡིན་ན་སོ་སོའི་ཁེ་ཕན་ཡོད་ན་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། བྱས་ཙང་ད་ལྟའི་གནས་སྐབས་ལ་ཧི་མ་ལའི་རྒྱལ་རྒྱུད་ནང་ལོགས་ལ་ཡ་རྒྱ་ནག་གིས་སུན་པོ་ཞེ་པོ་བཟོས་པ་སོང་ཙང་ཁོང་ཚོ་ལ་ཡ་ཨ་ནི་ཧི་མ་ལའི་རྒྱལ་རྒྱུད་མི་རིགས་ཆོས་རིག་གཞུང་སྐད་ཡིག་ལྷག་པར་དུ་བོད་དང་ས་འབྲེལ་གྱི་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ཧི་མ་ལའི་རྒྱལ་རྒྱུད་ཀྱི་ཅིག་འབྲེལ་བ་ཡོད་ན་མེད་ན་བོད་རང་རེད་ཞེས་བྱས་འདི་གི་འབྲེལ་བ་འདི་བསྐྱར་གསོ་བྱེད་ཐུབ་པའི་ཅིག་དང་། ཨ་ནི་མ་འོངས་ཕུགས་བསམ་ལ་བལྟས་པའི་སྐབས་ལ་ཡང་བོད་དེ་རང་བཙན་བྱུང་བ་ཡིན་ན་ཧི་མ་ལའི་རྒྱལ་རྒྱུད་ལ་རང་བཞིན་གྱི་ཕན་ཐོགས་པོ་ཅིག་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ཕྱོགས་གཉིས་ཀ་ནས་གསལ་པོ་ཅིག་ཤེས་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟའི་ངས་གོ་སྐབས་ཡག་པོ་ཞེ་པོ་ཅིག་མཐོང་བྱས་ཨ་ནི་འདི་འདྲའི་འགྲོ་དགོས་ཡ་འདི་འདྲའི་ཅིག་ཆགས་ཡོད་རེད། ད་ཁོ་རང་ཚོ་ནང་ལོགས་ལ་ཨ་ནི་ད་ལྟའི་གནས་སྐབས་ལ་སེམས་ཁམས་འདི་ནང་ལོགས་ལ་ཡ་མངོན་གསལ་དོད་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། རྒྱ་གར་བྱིངས་མི་མང་ནང་ལོགས་ལ་ཡ་ད་ཧི་མ་ལའི་རྒྱལ་རྒྱུད་ལྷག་པར་དུ་བོད་ཀྱི་ས་མཚམས་སྐོར་ལ་སྐད་ཆ་བཤད་པའི་སྐབས་ལ་ག་དུས་ན་China border, China border ལབ་བསྡད་ཀྱི་འདུག་བ། རྒྱ་ནག་ས་མཚམས་ལབ་ཀྱི་འདུག་བ། ཡིན་ནའི་ཧི་མ་ལའི་རྒྱལ་རྒྱུད་ནང་ལ་ཚང་མས་ཀྱིས་འདི་བོད་ཀྱི་ས་མཚམས་མིན་ཤག་ཤག་ཅིག་ལབ་ཀྱི་འདུག་བ། ག་ན་ཁོ་རང་ཚོ་ཁོ་རང་ཚོ་སྔོན་མ་ནས་ཅིག་སྔོན་མ་སྔོན་མ་ནས་ཅིག་ཚོང་འབྲེལ་དང་ཅིག་ཐ་མ་ཐ་ན་ཕ་མ་སྤུན་མཆེད་ཡན་ཆད་ནས་འབྲེལ་བ་ཡོད་དེ་ངས། སྤུན་ཀྱག་འགའ་ཤས་ད་ལྟ་ཡིན་ནའི་བོད་ལ་ལྷག་བསྡད་པ་འདི་འདྲ་མང་པོ་འདུག་བ། བྱས་ཙང་འདི་འདྲ་ཡིན་པའི་ཐོག་ནས་ད་ལྟའི་གནས་སྐབས་ལ་ཡང་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་དང་ཨ་ནི་གཙོ་བོ་བརྩི་ས་འདི་ནི་ད་རྒྱལ་བ་རིན་པོ་ཆེ་རང་རེད། ཨ་ནི་ཧི་མ་ལའི་རྒྱལ་རྒྱུད་ཀྱི་མི་མང་ཡིན་ནའི་རེད། བོད་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་ད་རྩ་བའི་བླ་མ་བརྩི་ཡ་དང་ཨ་ནི་སངས་རྒྱས་རང་བརྩི་ཡ་འདི་གཅིག་གྱུར་རེད། གཅིག་པ་རང་རེད། འོ་འདི་འདྲའི་ཅིག་ཐོག་ནས་ང་ཚོ་ད་ཅིག་གི་གནད་དོན་ཁག་མང་པོ་ཞིག་ནས་ཁ་འདུམ་ཡོང་ཐུབ་ཡ་འདི་འདྲས་འདུག་ནོ། སྤྱིར་བཏང་གི་ད་བཙུན་ལགས་ལྟ་བུ་ན་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་ཆ་མང་པོ་ཅིག་ལ་འདུག་ཕེབས་ཡོད་ར། དེ་འདྲའི་འདུག་ག་སོང་ཡང་ས་ཆ་གི་གནས་བབ་མ་འདྲ་བའི་རྒྱུ་མཚན་དང་ཨ་ནི་ཅིག་ཡང་ཁོ་རང་ཚོའི་གི་གོམས་གཤིས་མ་འདྲ་བའི་རྒྱུ་མཚན་རིག་གཞུང་མ་འདྲ་བའི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་ཡང་ཅིག་བོད་དོན་གྱི་ཐད་ལ་ཡང་རྒྱབ་སྐྱོར་གནང་སྟངས་ཀྱི་རྣམ་པ་མ་འདྲ་དེ་འདྲ་ཡང་གཟིགས་ཚུལ་བྱུང་། རེད། ད་དེ་འདྲའི་ཁག་འགའ་ཤས་འདུག་དཔེ་ཆ་བཞག་ན་ལ་དྭགས་ཁུལ་ལ་ཡ་ང་ཚོ་རྩ་བའི་ཆོས་དང་རིག་གཞུང་དང་དེ་འདྲའི་ག་འདྲ་ཅིག་ཐོག་ནས་ད་ཅིག་གི་མཐུན་པོ་དང་འདི་ཡོད་པ་ཡིན་ནའི་ཡང་སྔོན་མ་ནས་ལོ་རྒྱུས་ཀྱི་ཐོག་ནས་ལ་དྭགས་འདི་ད་རྒྱལ་རྒྱུད་རང་ཁག་ཁག་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡང་བོད་ཀྱི་སྟོད་མངའ་རིས་ཀྱི་ནུབ་ཕྱོགས་ནས་དཔེར་ན་རུ་ཐོག་དང་། ཨ་ནི་དེ་ནས་མར་བཀྲ་ཤིས་སྒང་དང་མར་བརྩིས་པ་ཡིན་ན་ད་ཧ་ལམ་ས་འབྲེལ་ཡིན་པའི་ཡིན་དེ་ཡིན་གྱི་ཅིག་ཕར་ཕྱོགས་ནས་ཚུར་ཕྱོགས་ཚུར་ཕྱོགས་ནས་ཕར་ཕྱོགས་ཡིན་པ་དེ་ཡིན་གྱི་ས་འབྲེལ་ཡིན་དེ་ཡིན་དེ་འདྲའི་གི་ཐོག་ནས་ཡང་རང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་བསམ་ཚུལ་མ་འདྲ་དེ་འདྲའི་ཡོང་གི་ཡོད་རེད། ཨ་རུ་ན་ཅལ་ཁུལ་ལ་འདི་ཡོད་རེད། འབྲས་ལྗོངས་ཁུལ་ལ་འདི་ནང་བཞིན་ཡོད་རེད། ཨུ་ཏ་ར་ཁཱན་ལ་ཡོད་རེད། འདི་ཁུལ་ལ་ཡོད་རེད། ཧི་མ་ཅལ་ཁུལ་ལ་འདི་ནང་བཞིན་དེ་ཅིག་གི་ས་མཚམས་འཛིན་སྟངས་ཀྱི་ཐོག་ནས་ས་གནས་ཡུལ་མི་ནང་ལ་བསམ་ཚུལ་མ་འདྲ་མ་འདྲ་འདི་འདྲའི་ཡོད་རེད། ད་ཡིན་ནའི་ད་ལྟའི་གནས་སྐབས་འདི་གཉན་འཕྲང་ཆེན་པོ་དང་གོ་སྐབས་ཡག་པོ་ག་རེ་ཟེར་ན། ཧི་མ་ལའི་རྒྱལ་རྒྱུད་ད་ཅིག་གི་ནུབ་ལ་དྭགས་ནས་ཤར་ཨ་རུ་ན་ཅལ་བར་དུ་ད་ལྟའི་གནས་སྐབས་ལ་དགྲ་བརྩི་ཡ་འདི་ད་རྒྱ་ནག་རང་། ག་ན་བོད་པས་ད་ལྟ་བར་དུ་རྒྱ་མི་བཙན་རྒྱལ་རྒྱ་ནག་ཟེར་མཁན་འདི་བཙན་རྒྱལ་རིང་ལུགས་པ་རེད། ང་ཚོའི་བོད་རྒྱལ་ཁབ་བཙན་འཛུལ་བྱས་པ་མ་ཚད་ད་རྒྱ་གར་ལ་ཉེན་ཁ་ཡོད་རེད་ཟེར་བྱས་ད་དེ་ང་ཚོ་རྒྱ་དགྲ་བོད་དགྲ་བྱས་ནས་ད་ལོ་ད་70ལྷག་ཙམ་ཅིག་འདི་ཅིག་འགྲོ་བསྡད་རོ། ཡིན་ནའི་རྒྱ་གར་གྱི་འགོ་བཙུགས་དུས་ནས་ཧིན་དི་ཅི་ནི་བྷའི་བྷའི་བྱས་བྱས་རྒྱ་གར་དང་རྒྱ་ནག་ཨ་ནི་གྲོགས་པོ་ཡིན་བྱས་ནས་འབྲེལ་བ་དང་པོ་གཅིག་བཟོས། གཞུག་ལ་ཡ་62ལ་ཨ་ནི་ཨ་རུ་ན་ཅལ་ཁུལ་ལ་ཡ་མར་དམག་རྒྱབ་པའི་སྐབས་ལ་ཨ་ནི་ད་རྒྱ་གར་གྱི་ད་ཡོང་ས་མ་རེད་བསམ་ཡས་འདི་འདྲའི་བཅས་བྱུང་། ཨ་ནི་འགྱུར་བ་ཞེ་པོ་ཅིག་ཐེབས་རོ། ད་ད་ལྟའི་གནས་སྐབས་ལ་བོད་དང་རྒྱ་གར་གཉིས་ཆར་གྱིས་རྒྱ་ནག་དེ་དགྲ་ཟེར་མེད་ཀྱི་དུས་ཚོད་འདི་འདྲའི་ཞིག་སླེབས་པ་སོང་ཙང་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གི་གནས་བབ་འདི་འདྲའི་ཅིག་སླེབས་པ་ཅིག་མཐོང་གི་འདུག་ལགས་བཙུན་ལགས། ཨ་ནི་བཙུན་ལགས་ད་སྤྱིར་བཏང་གི་ཉེ་ཆར་ང་རང་ལྟ་བུ་ཆ་མཚོན་པ་ན་ད་ལྟ་ཀི་ནོར་དང་སྤི་ཏི་གཡས་གཡོན་ལ་འགྲོ་བའི་སྐབས་སུ་ད་ང་རང་ལ་ཅིག་གསར་པ་མཐོང་ཡ་དང་གསར་པ་ཤེས་པ་འདྲ་བོ་ཅིག་ཆ་མཚོན་པ་ན་ཅིག་བཙུན་ལགས་ང་ཚོ་སྤྱང་ཀིའམ་རྒྱང་རིང་ལ་རེད་འདུག་རེད། བྱས་བརྗེ་རེས་བྱུང་ས་རེད། དེ་ནས་འདུག་སྐབས་དེའི་དུས་སུ་དེ་ལ་ཡ་Tibet, Old Tibet Hindustan Road ལབ་ཡ་ཅིག་ཡོད་པ་དང་ར། དེའི་བརྒྱུད་བྱས་ནས་ཨ་ནི་ཤིབ་ཀི་ལ་བརྒྱུད་བྱས་ནས་ཚོང་འབྲེལ་བྱེད་ཀྱི་ཡོད་པ། ད་ནང་བཞིན་ཨ་ནི་ཡང་ཅིག་སྤི་ཏི་དང་ཀི་ནོར་གྱི་གཡས་གཡོན་ལ་ས་མཚམས་མང་པོ་ཅིག་ཡོད་བསྡད་པ་ཅིག་ང་རང་ལ་ཤེས་རྟོགས་བྱུང་སོང་ར། ད་ནང་བཞིན་ཨ་ནི་ཅིག་སྔོན་མ་བོད་ནས་མི་མང་པོ་ཅིག་ཚུར་བྲོས་བྱོལ་ཕེབས་ཡོང་དུས་སྐབས་སུ་སྤི་ཏིའི་ལུང་པ་ནང་ལ་ཡང་བོད་མི་བཙན་བྱོལ་བ་མང་པོ་ཅིག་སླེབས་བསྡད་པ་ཅིག་དེ་ནས་ཀྱི་གནད་དོན་མང་པོ་ཅིག་ང་རང་འདྲ་བོ་བྱས་ན་ཤེས་རྟོགས་བྱུང་སོང་ར། ཨ་ནི་ཡང་བརྩོན་འགྲུས་ལགས་ལྟ་བུ་ཆ་མཚོན་ད་ཅིག་ཧི་མ་ལ་ཡ་གི་ས་གནས་ཁག་མ་འདྲ་100ལྷག་ཙམ་ནང་འདུག་བྱས་ཕེབས་ཡོད་དུས་སྐབས་སུ་ཨ་ནི་ཅིག་གསར་དུ་ཤེས་རྟོགས་བྱུང་བ་དང་ཡང་ཅིག་ཡུལ་མིའི་ཁོ་རང་ལ་ཡང་བཙུན་ལགས་ཕེབས་པའི་རྒྱུ་མཚན་ལ་བལྟས་བྱས་ནས་ཁོ་རང་ཚོ་ལ་གསར་དུ་ཤེས་རྟོགས་བྱུང་བ་དེ་འདྲའི་གནད་དོན་དེ་ལ་ངོ་སྤྲོད་གནང་བ་ན། རེད། ད་ང་གནད་འགག་ཆེ་ཤོས་ཅིག་ངས་འདི་མཐོང་གི་འདུག་ ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་ད་ལྟ་ང་ཚོ་བོད་པ་སྐྱབས་བཅོལ་བོད་པའི་ངོས་ནས་ད་ང་ཚོ་ནང་མི་ཁ་བྲལ་ཕྱིན་སོང་། ང་ཚོ་ཕྱེད་ཀ་བསྡད་ཡོད་རེད། ཕྱེད་ཀ་བོད་ལ་ཡོད་རེད་ཟེར་བྱས་ལབ་བསྡད་ཀྱི་ཡོད་རེད་བ། ཡིན་ནའི་འདི་ལས་གནད་འགག་ཆེ་གཅིག་རྒྱ་གར་ནང་ལ་ཡ་ཧི་མ་ལ་ཡའི་རྒྱལ་རྒྱུད་ནང་གི་ཨ་ནི་མི་རིགས་ལ་དྭགས་ཡིན་ནའི་རེད། ལ་ཧོལ་སྤི་ཏི་གི་ཁུ་ནུ་ཁུལ་གྱི་ས་ཆ་ཡིན་ནའི་རེད། ཨུ་ཏ་ར་ཁཱན་གྱི་དར་ཆུ་ལ་པི་ཐོ་ར་གར་མུན་ཤ་རི། འདི་འདྲའི་ཁུལ་ནས་ཡིན་ནའི་རེད། འབྲས་ལྗོངས་ས་ཆ། འདི་ནས་ཕར་ཀ་ལོན་སྦུག་རྡོ་རྗེ་གླིང་ཁུལ་ལ་ཡིན་ནའི་རེད། ཨ་རུ་ན་ཅལ་ཁུལ་ལ་ཨ་རུ་ན་ཅལ་ཁུལ་ས་ཆ་ཁྱོན་ཡོངས་ཀྱི་ད་ད་ལྟ་བརྩིས་པ་ཡིན་ན་བོད་དང་ས་འབྲེལ་གྱི་ས་མཚམས་1100་ཙམ་ཅིག་གི་ཀི་ལོ་མི་ཊར་རིང་ཚད་འདི་ག་ཅིག་བརྩི་གི་ཡོད་རེད། ཚང་མའི་ནང་ལ་ནང་མི་ཁ་བྲལ་ཕྱིན་པའི་གི་གནས་ཚུལ་དེ་དཔེ་གསལ་པོ་རེད་ཤག་ནང་མི་ཕ་གི་སྔོན་མ་རྒྱ་མིས་བོད་བཙན་གནོན་མ་བྱས་པའི་སྔོན་ལ་ཡ། རྒྱ་གར་གྱི་མི་སེར་ཡིན་པ་གང་ཞིག་ལ་བོད་ལ་ཕྱིན་བྱས་ཚོང་འབྲེལ་གནས་མཇལ་ཕྱིན་པ། ཡང་ན་སློབ་སྦྱོང་བྱེད་ཆེད་དུ་གྲྭ་པ་ལ་ཕྱིན་པ། ཡང་ནང་མི་ཟླ་སྒྲིལ་བྱེད་བྱས་ཕར་ཚུར་འབྲེལ་བ། ཆང་ས་བརྒྱབ་བྱས་ཕར་ཕྱིན་པ་ཚུར་ཡོང་པ། བོད་ནས་ཡིན་པའི་བོད་པ་བོད་ལ་ཕར་ལོག་མ་ཐུབ་ཅིག་རྒྱ་གར་ལྷག་བསྡད་པ་དེ་འདྲའི་མང་པོ་འདུག་ཁོང་ཚོ་ལ་ཡ་ས་ཆ་མང་པོ་ཅིག་ལ་ཡ་རྒྱ་གར་ཁམས་པ་ཟེར་ལབ་ཀྱི་འདུག་ཡང་བོད་རང་ལ་སྔོན་མ་རྒྱ་གར་གྱི་མི་སེར་ཡིན་པ་བོད་ལ་ཕྱིན་བྱས་ཚུར་ལོག་མ་ཐུབ་པའི་གནས་སྟངས་བྱས་ནས་ད་ལྟ་ཡིན་ན་ཕ་གིར་ལྷག་བསྡད་པ། རྒྱ་གར་ནང་ལོགས་ལ་ཡོད་པའི་མི་མང་པོ་ཅིག་གིས་ང་ཚོའི་སྤུན་ཀྱག་ཕ་གིར་ལྷག་བསྡད་ཡོད་རེད་ཞེས་ཁོ་རང་ཚོ་རང་གིས་ལབ་ཡས་འདུག་བྱས་ཙང་འདི་ག་རེ་གནད་འགག་འདུག་ཟེར་ན་འདི་ནང་མི་ཁ་བྲལ་ཕྱིན་འདུག་བ། ཨིན་ཇི་ནང་ལོགས་ལ་པར་ཊི་ཤན་ལབ་ཡས་རེད། ད་རྒྱ་གར་ནང་ལོགས་ལ་པར་ཊི་ཤན་ཞེས་བྱས་པ་ད་སེམས་འཚབ་དང་སེམས་སྡུག་ཞེ་པོ་ཅིག་གི་ཐོག་ནས་པན་ཇབ་ཀྱི་རྒྱལ་རྒྱུད་གང་ཚང་ཁ་བྲལ་ཕྱིན་པ་རེད་ཟེར་བྱས་སྐད་ཆ་གཅིག་བཤད་ཀྱི་རེད། ཀ་ཤི་མིར་ཁ་བྲལ་ཕྱིན་ཟེར་བྱས་སྐད་ཆ་བཤད་ཀྱི་རེད། བང་ལ་དེཤ་དང་ཨ་ནི་ནུབ་བེང་གོལ་བར་ལ་ཨ་ནི་ཁ་བྲལ་ཕྱིན་པ་རེད་ཟེར་བྱས་གཅིག་བཤད་ཀྱི་རེད། འདིའི་སྐོར་ལ་ཡ་གློག་བརྙན་བརྒྱ་ཕྲག་མང་པོ་བཟོས་ཡོད་རེད། དེབ་སྟོང་ཕྲག་མང་པོ་བྲིས་ཡོད་རེད། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡ་ནང་མི་ཁ་བྲལ་ཕྱིན་པའི་གི་གནས་ཚུལ་འདི་སུ་གང་བཤད་མཁན་མི་འདུག་ཨ་ནི་ང་རས་འདི་བསམ་ཚུལ་འདི་འདྲ་བཤད་པའི་སྐབས་ལ་ཧི་མ་ལ་ཡའི་རྒྱལ་རྒྱུད་མི་ཁོ་རང་རང་ཧང་སང་གི་འདུག་ཨ་ལས་འདི་འདྲས་ཅིག་ང་ཚོ་ལ་བྱུང་བཞག་བསམ་ཡས་རེད་ཅིག་ག་ན། 60 50 50 ང་གྲངས་རྒྱལ་བ་རིན་པོ་ཆེ་བོད་ནས་ཚུར་བཙན་བྱོལ་ལ་མ་ཕེབས་བར་དུ་ཁོ་ཚོ་བོད་ཀྱི་རང་དབང་བྱས་ནས་ཕར་འགྲོ་ཚུར་འོང་བྱས་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནས་ཚུར་ཕེབས་ཚར་བའི་གཞུག་ལ་ཡ་མ་ཚད་62་ལ་དམག་བརྒྱབ་པའི་རྐྱེན་གྱིས་ཨ་ནི་ཕར་འགྲོ་མ་ཐུབ་ཡ་དེ་འདྲས་བྱུང་འདུག་བ། འདི་ལས་དུས་62་བར་དུ་ཧ་ལམ་བོད་ནང་ལོགས་ལ་ཡ་ད་རང་དབང་བྱས་ནས་འགྲོ་ཡ་ཡོད་དེ་ངས་དེ་འདྲའི་དུས་ཚོད་ཅིག་ཆགས་བྱས། ད་ད་ལྟ་རྩ་བ་ཉིད་འགྲོ་ས་མེད་པ། ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་རི་མཐོན་པོ་ཡོད་ཀྱི་ལྷག་པར་དུ་ཧི་མ་ཅལ་ནང་ལོགས་ཀྱི་ཁུ་ནུ་ཁུལ་གྱི་ས་ཆ། ལ་ཧོལ་སྤི་ཏི་ཁུལ་གྱི་ས་ཆ། ཁོང་ཚོའི་ཆོས་རིག་གཞུང་གང་ཅིའི་ཐོག་ནས་བོད་དང་གཅིག་པ་གཅིག་རྐྱང་ཡིན་བསྡད་པ་སོང་ཙང་མར་བབས་ས་མེད། ཡར་འགྲོ་ས་མེད། ཕ་གི་བར་ལ་ལྷག་བསྡད་པའི་གི་དཔེ་དེ་སེམས་པ་སྐྱོ་དགོས་པའི་གི་གནས་སྟངས་ཆགས་དགོས་པའི་འདི་ནི་མང་པོ་འདུག་དཔེ་ཆ་བཞག་ན་ཨ་རུ་ན་ཅལ་ཁུལ་གྱི་ཨ་ནི་སྨན་ཆུ་ཁ་དང་ཀྲུ་ཀྲིང་གི་གནས་སྟངས་རེད། ད་སྨན་ཆུ་ཁ་དང་ཀྲུ་ཀྲིང་གི་སློབ་ཕྲུག་མང་པོ་ཅིག་ད་ལྟ་བོད་པའི་སློབ་གྲྭའི་ནང་སློབ་སྦྱོང་བྱེད་བཞིན་པ་འདི་འདྲ་ཡོད་རེད། དགོན་སྡེ་ཁག་ནང་སློབ་སྦྱོང་བྱེད་བཞིན་པ་འདི་འདྲ་མང་པོ་ཡོད་རེད། ཁོང་ཚོ་ག་རེ་ཟེར་ན་སྨན་ཆུ་ཁ་འདི་ཀོང་པོ་མེན་པ་ལབ་མཁན་དེ་རེད་འདུག་བ། འདི་གི་ས་ཆ་རྒྱ་ཁྱོན་ཆེན་པོ་མ་རེད། གྲོང་གསེབ་ཆུང་ཆུང་རེད་བ་ཅིག་རེད། འདི་ད་ནང་པ་ཡིན་པ། ཀོང་པོ་གི་མི་རིགས་ཡིན་པ། ཨ་ནི་སྐད་ཀོང་པོ་རང་གི་ཀོང་པོ་མེན་པ་རང་སྐད་ཡིན་པ། ད་སྨད་ལ་མར་ཨ་ནི་ད་ལྟ་ལྷོ་པ་བྱས། མར་ཐུག་མ་ཐུབ། ཡར་འགྲོ་མ་ཐུབ། ཕ་གི་ཁུལ་ལ་ཡ་བར་ཐག་ལ་ཁ་ལ་ཡ་ལྷག་བསྡད་པའི་གི་གནས་སྟངས་འདི་འདྲས་ཅིག་འདི་ཀྲུ་ཀྲིང་ལ་ད་ག་རང་རེད་དོ། ཀྲུ་ཀྲིང་འདི་ཡིན་པད་མ་བཀོད་པ་མི་རིགས་འདི་པད་མ་བཀོད་པ་རང་རེད། ད་བོད་པ་རང་རེད། བོད་ནང་ལོགས་ལ་པད་མ་བཀོད་པ་དཔེ་མང་པོ་ཡོད་རེད། ཨ་ནི་ཁོང་ཚོ་པད་མ་བཀོད་པ་འདི་ད་ང་ཚོ་སྐྱབས་བཅོལ་བོད་པ་ད་ལྟ་ད་གཏེར་ཆུ་གཞིས་ཆགས་དང་ཨ་ནི་མེའོ་གཞིས་ཆགས་ནང་ལ་ཡོད་པའི་པད་མ་བཀོད་པ་ད་གཅིག་པ་གཅིག་རྐྱང་རེད། ཨ་ནི་ཀྲུ་ཀྲིང་ནང་ལོགས་ལ་ཡ་པད་མ་བཀོད་པ་མ་ཚད་ཕ་གི་ནང་ལོགས་ལ་ཡ་ཁམས་པ་ཡོད་རེད། ཁམས་རྫ་ཡུལ་ནས་ཡིན་པ། སྡེ་དགེ་ནས་ཡིན་པ། ལི་ཐང་ནས་ཡིན་པ། དེ་འདྲའི་མང་པོ་འདུག་ག་ཁོང་ཚོ་ད་ཡིན་རྒྱ་གར་མི་སེར་ཡིན་པ་བྱས། ཆོས་དང་རིག་གཞུང་མི་རིགས་འདི་བོད་པ་རང་བྱས། ད་བོད་ལ་ཡར་འགྲོ་མ་ཐུབ། རྒྱ་གར་བྱིངས་ལ་མར་ཡོང་མ་ཐུབ་བྱས་བྱས་ཁོང་ཚོ་ཡང་འདི་འདྲ་ཞིག་ལྷག་སྟེ། སེམས་པ་སྐྱོ་དགོས་པའི་ཅིག་གི་གནས་སྟངས་འདི་འདྲས་ཅིག་ད་ཡིན་ང་ཚོ་སྐྱབས་བཅོལ་བོད་པ་ང་ཚོ་ད་ཁག་པོ་རེད། ཆབ་སྲིད་ཀྱི་ཐོག་ནས་ང་ཚོ་དཔེ་ཁག་པོ་རེད། ཁོང་ཚོ་མི་སེར་ཡོད་པ་ཡིན་ནའི་མི་སེར་གྱི་ཐོབ་ཐང་ཡོད་པ་ཡིན་ནའི། ཆོས་དང་རིག་གཞུང་དང་གང་ཅིའི་ཐོག་ནས་ནང་མི་ཁ་བྲལ་བཏང་བ་སོང་ཙང་གནས་སྟངས་ཁག་པོ་ཞེ་པོ་ཅིག་ཆགས་བསྡད་པ་འདི་དཔེ་ཅིག་གནད་འགག་ཆེན་པོ་ཞིག་ཅིག་ཞུ་དགོས་འདི་འདྲ་ཅིག་ངས་མཐོང་སོང་། ནོ། ཡང་སྤྱིར་བཏང་གི་ང་རང་ཚོས་ད་ཅིག་ བོད་དང་ཧི་མ་ལ་ཡ་བར་དུ་ལ་སྔོན་མ་ད་ལྟ་བརྩོན་འགྲུས་ལགས་གསུངས་པ་ནང་བཞིན་སྔོན་མ་ས་མཚམས་ཅིག་མེད་ཡིན་དུས་སྐབས་སུ་ཕར་འགྲོ་ཚུར་འགྲོ་གི་ཅིག་བྱས། ཨ་ནི་ཅིག་ཁྱིམ་ཚང་ཕར་འགྲོ་ཡ་ཚུར་ཡོང་ཡ། ཨ་ནི་ཅིག་ད་ག་ནང་བཞིན་ཆང་ས་སྐྱོན་ནས་དེ་འདྲས་ཅིག་ཡོང་གི་ཡོད་རེད་བ་ལ། ད་ག་ནང་བཞིན་ཡང་ཅིག་བོད་ནས་ཚུར་ལ་སླེབས་བསྡད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པའི་གི་དེ་འདྲའི་མང་པོ་ཅིག་ཡང་ད་ལྟ་གསོན་པོ་གནས་བསྡད་པ་དེ་འདྲའི་ཡང་ཅིག་གཟིགས་ཡ་བྱུང་ལ། རེད་ད། ད་ང་ཚོ་དེ་འདྲ་བོད་དང་འཕགས་བོད་ས་མཚམས་ལབ་པའི་སྐབས་ལ་ང་ཚོ་ཡང་མངོན་གསལ་དོད་པོ་ཅིག་བྱས་ཡག་པོ་ཅིག་མིག་བལྟས་ཅིག་བཤད་པ་ཡིན་ན་ས་མཚམས་རྩ་བ་ཉིད་ནས་མེད་པ་མ་རེད་ཤག་ས་མཚམས་བོད་ཀྱི་ལ་དྭགས་ཁུལ་ལ་ཡིན་ན་རེད། ཡང་ལ་ཧོལ་སྤི་ཏི་ཁུ་ནུ་ཁུལ་ལ་ཡིན་ན་རེད། དར་ཆུ་ལ་ཁུལ་ན་ཡིན་ན་རེད། འབྲས་ལྗོངས། ཨ་ནི་འདི་ནས་ཕར་ཨ་རུ་ན་ཅལ་ཁུལ་ས་མཚམས་ཆ་ཚང་ལ་ཡ་ས་མཚམས་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག་ད་ང་ཚོ་ས་མཚམས་མི་འདུག་རང་དབང་ཅན་འགྲོ་གི་འགྲོ་ཡ་འདུག་ལབ་པ་འདི་ཆོས་དང་རིག་གཞུང་གི་བར་ལ་ཨ་ནི་ས་མཚམས་མེད་པ། མི་རིགས་ཀྱི་བར་ལ་ས་མཚམས་མེད་པ། ཕར་ཕྱིན་པ་ཡིན་ན་སོ་སོའི་མི་རིགས་རང་། ཚུར་ཡོང་པ་ཡིན་ན་སོ་སོའི་མི་རིགས་རང་། ས་མཚམས་འདི་ཏན་ཏན་ཡོད་བཞིན་པ་ཅིག་རེད་ཤག་འདིའི་ས་མཚམས་ཟིན་སྟངས་གནང་བ་མང་པོ་འདུག་བ། དཔེར་ན་ཨ་རུ་ན་ཅལ་གྱི་ས་མཚམས་འདི་མེག་མོ་ཧོན་ཊི་རི་ཊི་གི་ས་མཚམས་འདི་རེད། ས་མཚམས་འདི་ཡི་མེག་མོ་ཧོན་གྱི་ས་ཐིག་བརྒྱབ་པ་འདི་ས་ཐིག་བརྒྱབ་པའི་འདི་1914་ལ་ས་ཐིག་བརྒྱབ་པ་རེད། ཡིན་ནའི་1950། 51། 58། 59་བར་དུ་ཨ་རུ་ན་ཅལ་ཁུལ་གྱི་ས་མཚམས་འདི་འདི་སྐབས་ནས་འདི་བར་དུ་ད་དུང་ཁོ་རང་ཚོས་ཁྲལ་སྤྲད་ས་དེ་བོད་རང་ལ་ཡ་ཁྲལ་སྤྲད་ཀྱི་འདུག་བ། མཚོ་སྣ་ཁུལ་ལ་དཔེར་ན་རྟ་དབང་ཁུལ་གྱི་ས་མཚམས་འདི་ཁུལ་ལ་རྫོང་སྣ་མ་འདྲ་བཞི་གི་ཁྲལ་བསྡུས་བྱས། ཨ་ནི་མཚོ་སྣ་བྱས། ཨ་ནི་མཚོ་སྣ་ནས་མཐའ་མ་བོད་ལ་ཡར་འགྲོ་གི་འདུག་བ། ད་འདི་གང་ད་དུང་སྙིང་རྗེ་བོ་ཅིག་ག་རེ་འདུག་ཟེར་ན། བོད་ནས་རྟ་དབང་དགོན་པ་འདི་ད་ཅིག་གི་ཁྲལ་བསྡུ་ས་གཙོ་བོ་དེ་བྱས། རྟ་དབང་དགོན་པ་ནས་ཨ་སམ་བར་དུ་ས་མཚམས་ཟིན་གྱི་འདུག་བ། ཨ་ནི་ཨ་སམ་བར་དུ་ས་མཚམས་ཟིན་གྱི་ཡོད་ཙང་ཨ་སམ་རྒྱལ་པོ་དང་བོད་བར་ལ་ཡ་ཁས་ལེན་འདི་གི་ཐོག་ནས་ཨ་སམ་གྱིས་བོད་ཀྱི་རྒྱལ་ཁབ་ལ་གུས་བརྩི་གི་ཐོག་ནས་གསེར་དང་ག་རེ་ནོར་བུའི་རིགས་ཆས་ཁག་མང་པོ་ཅིག་གི་ལོ་ལྟར་ཨ་ནི་འབུལ་བ་འབུལ་གྱི་འདུག་བ། འདི་ནང་བཞིན་བོད་ནས་འདི་ཡང་ཨ་སམ་རྒྱལ་ཁབ་ལ་ཕར་གུས་བརྩི་གི་ཐོག་ནས་ཨ་ནི་ཅིག་གི་ཁུ་ལུ་སྤུས་དག་པོ་འདི་འདྲས་ཕུལ་ཐུབ་ཡ་དང་། ཨ་ནི་འདི་ནང་བཞིན་ལྷག་པར་དུ་ད་ཚྭ་འདི་ད་ཧི་མ་ལ་ཡའི་རྒྱལ་རྒྱུད་ཆ་ཚང་ལ་ཡ་ཞེ་པོ་ཅིག་གི་གནད་འགག་ཆེན་པོ། ཨ་ནི་རྒྱ་གར་རང་ལ་ཡ་ཅིག་ཡོང་དགོས་ཀྱི་ཡོད་ན་གུ་ཇ་རཱཏ་ནས་ཡ་སླེབས་ཐུབ་ཀྱི་མེད་པ་སོང་ཙང་བོད་ནས་ཚྭ་འདི་ད་ཧི་མ་ལ་ཡའི་རྒྱལ་རྒྱུད་ཆ་ཚང་ལ་ཡ་བཀའ་དྲིན་ཆེ་ཤོས་འདི་ཚྭ་རང་རེད་འདུག་བ། འདི་མར་འབུལ་ཐུབ་ཡས་འདི་འདྲས་ཀྱི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་ཨ་སམ་རྒྱལ་རྒྱུད་ཀྱི་ད་ཤུལ་ལྷག་འདི་གོ་ཧ་ཊི་ནས་རྟ་དབང་དགོན་པ་ལ་དེང་སང་ཡིན་ནའི་ཕལ་ཆེར་རྒྱ་གར་སྒོར་མོ་འབུམ་གཉིས་དང་ཨ་ནི་ཁྲི་ཁ་ཤས་ཅིག་ད་ལྟ་ཡིན་ནའི་འབུལ་གྱི་ཡོད་རེད་ཅེས་གསུང་གི་འདུག་བ། འདི་སྐབས་ཀྱི་འབྲེལ་བ་འདི་ད་ལྟ་ཡིན་ནའི་ཕུལ་གྱི་ཡོད་རེད་ཅེས་འདི་འདྲ་གསུང་གི་འདུག་བ། བྱས་ཙང་འདི་ལ་ཡིན་དུས་ང་ཚོའི་ད་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་འབྲེལ་བ་འདི་ད་རྦད་དེ་ཞེ་པོ་ཅིག་གི་དམ་ཟབ་རེད་ཤག་ལྷག་པར་དུ་ད་ལྟ་ཨ་རུ་ན་ཅལ་དང་ཨ་སམ་གྱི་ས་མཚམས་ཟིན་ཐབས་བྱས་རོགས། ད་འདི་ད་ལྟ་རྒྱ་གར་རང་གི་མངའ་སྡེ་གཉིས་བར་བ་འདི་ས་མཚམས་ཟིན་ས་འདི་ཐིག་ཚད་བརྩི་ཡས་འདི་སྔོན་མ་བོད་ནས་ཨ་ནི་ཨ་སམ་བར་དུ་བརྩི་སའི་གི་ས་མཚམས་བརྩི་ཡས་དང་འདི་ས་མཚམས་ད་ག་རང་བརྩི་གི་འདུག་བ། བྱས་ཙང་ཞེ་པོ་ཅིག་གི་གནད་འགག་ཆེན་པོ། ང་རང་ཡིན་པ་ནས་ད་སློབ་སྦྱོང་དང་ཨ་ནི་གནས་ཚུལ་ཞེ་པོ་ཅིག་གི་གསར་པ་ཤེས་ཐུབ་ཡས་འདི་འདྲས་ཅིག་རེད་ཤག་ད་བོད་ནང་ནས་ཅིག་རིག་གཞུང་ད་ད་ལྟ་བར་དུ་སུ་ཅིག་བོད་པ་མང་ཆེ་ཞིག་གིས་ད་འདི་གུ་གེ་རྒྱལ་རྒྱུད་ཀྱི་ཅིག་རེད། ཨ་ནི་ཞང་ཞུང་སྐད་འདི་བརླག་རེད་ལབ་ཡས་འདི། ང་རང་ད་ལྟ་ཕ་གིའི་ཁུལ་ལ་ཡ་གར་ཞ་ལུང་པ་ལ་ཕྱིན་པའི་སྐབས་ལ། སྐྱིད་གྲོང་གི་ཡུལ་ལ་དགུན་ལ་ལབ་ཡ་གྲོང་གསེབ་ཅིག་ཡོད་རེད། ཕ་གིའི་ཁུལ་ལ་ཞང་ཞུང་གི་སྐད་ད་ལྟ་ཡིན་ནའི་སྐད་རྙིང་པ་འདི་རྒྱབ་བསྡད་མཁན་འདུག་ག་འདི་ང་ད་དཔེ་ད་ཧང་རེ་སངས་སོང་། དུས་རྒྱུན་ཡིན་ན་ད་ང་ཚོ་ཅིག་གི་ད་གུ་གེ་རྒྱལ་རྒྱུད་ང་ཚོའི་བོད་ཀྱི་སིལ་བུ་རྙིང་པ་རེད། ཨ་ནི་ད་སིལ་བུ་འཐོར་ནས་ཨ་ནི་ད་ག་ལབ་དགོས་རེད། འདིའི་སྐད་ཞང་ཞུང་སྐད་རྙིང་པ་རེད་ཟེར་བྱས་ད་མ་ང་ཚོ་མ་ཎི་ལག་མགོ་ཡིན་ནའི་རེད། མ་ཎི་རྡོ་བརྐོས་ཡིན་པ་ཡིན་ནའི་རེད། མང་པོ་ཅིག་བོད་ཡིག་བྲིས་ཡས་དེ་གསར་པ་རེད། ག་རེ་དབུ་ཅན་བྲིས་ཡས་དེ་གསར་པ་རེད། ཕ་གིའི་སྒང་ལ་ཡ་ལན་ཚྭ་བྲིས་པ་དེ་རྙིང་པ་རེད། རྩ་ཆེན་པོ་ཞེ་པོ་བརྩི་གི་རེད། འདི་ད་ལྟ་ཡིན་ནའི་ཨ་ནི་དགུན་ལ་གྲོང་གསེབ་དེ་ནང་ལ་དཔེ་མང་པོ་འདུག་བ། ཡིན་ནའི་བློ་ཕམ་པ་གཅིག་ལ་ག་རེ་འདུག་ཟེར་ན། ད་ལ་ཧོལ་སྤི་ཏི་ཁུ་ནུ་ཁུལ་ལ་ཨ་ནི་བོད་ཡིག་གི་སློབ་སྦྱོང་དེ་སྐྱོ་པོ་བྱས། བཀའ་འགྱུར་བསྟན་འགྱུར་ཀློག་ཐུབ་མཁན་དཔེ་ཉུང་ཉུང་བྱས། ཁོ་རང་ཚོ་སློབ་སྦྱོང་མང་ཆེ་ཅིག་དེང་དུས་ཀྱི་སློབ་གྲྭ་ཕྱིན་བྱས་ནས་ཨ་ནི་སོ་སོའི་ཕ་སྐད་ནང་སློབ་སྦྱོང་བྱེད་ཀྱི་མི་འདུག་བ། འདི་མེད་པ་སོང་ཙང་ལོ་གཞོན་པ་མང་པོ་ཅིག་གིས་སོ་སོའི་ཕ་སྐད་དེ་གར་ཞ་སྐད་ཡིན་ནའི་རེད། སྤི་ཏི་སྐད་ཡིན་ནའི་རེད། ཁུ་ནུ་སྐད་ཡིན་ནའི་རེད། ཤེས་ཀྱི་མི་འདུག་བ། འདི་མ་སོང་ཙང་མི་རབས་རྒན་པ་དང་གཞོན་པའི་བར་ལ་ཧ་ལམ་བརྡ་མ་འཕྲོད་ཡ་གི་གནས་སྟངས་སྐྱོ་པོ་དེ་འདྲ་ཅིག་ཆགས་ཤག་བྱས་ཙང་ཕ་གིའི་ཁུལ་ལ་ཞང་ཞུང་གི་སྐད་དེ་ད་ལྟ་ཡིན་ནའི་ཨ་ནི་སྐད་རྒྱབ་འདུག་ངས་དཔེ་བྱས་ན་ཆུ་ལ་ ཏིས་ལབ་གི་འདུག་ཨ་ནི་ཁོ་རང་ཚོ་ལ་ཡ་ལྷ་རྙིང་པ་ཅིག་ཟིན་བྱས་མི་ལང་ཏེ་ཏེས་ལབ་གི་འདུག་འདི་ལ་ཨ་ནི་སེམས་ཅན་གཙོད་ཀྱི་རིགས་གཅིག་གི་རྭ་ཅོ་སྣ་མ་འདྲ་མང་པོ་གཅིག་གིས་གཅིག་སྒང་ལ་གཅིག་གཅིག་བཙལ། ཨ་ནི་འདི་སྒང་ལ་ཡ་ཨ་ནི་ཤིང་ཤུག་པ་གི་བསང་གི་འདི་འདྲའི་ལོ་མ་གཅིག་ད་ག་ཅོ་ལོ་མ་འདི་འདྲའི་ཆག་པ་གཅིག་སྒར་བྱས་ནི་ཁང་པའི་ཐོག་ཁ་ལ་སྒར་བྱས་འདི་ཆོས་བྱེད་ཀྱི་འདུག་བ། ད་མི་ལང་ཏེ་ཏེ་འདི་སྔོན་མ་སྔོན་མ་ནས་ཨ་ནི་ཞང་ཞུང་སྐབས་ལ་ཡ་ད་ཅིག་ག་ལབ་དགོས་རེད། ལྷ་རྩི་སྟངས་འདྲ་ཅིག་རེད་ཟེར་བྱས་འདི་འདྲ་འདུག་སྤྱིར་བཏང་གི་ང་ཚོ་ཡང་འགྲོ་བའི་སྐབས་སུ་ད་ལྟ་སྤི་ཏི་ལ་ས་ཆ་ཞིག་དང་ད་ལྟ་རྒྱུད་ལབ་ཅིག་དང་ཁྱུ་རིག་ལབ་ཅིག་དེ་སྔོན་མ་བོད་ནང་གི་ལྟོ་ཚོ་དྲུག་ནང་གི་ཆ་ཤས་ཅིག་རེད་ལབ་ཅིག་བྱས། ཨ་ནི་ཕྱིས་སུ་ཨ་ནི་རྒྱ་གར་གྱིས་འདུག་བྱས་ནས་བཟུང་བྱས་ནས་ད་ད་ལྟ་རྒྱ་གར་གྱི་ས་ཆ་ཆགས་འདུག་རེད། ཡིན་ནའང་ང་ཚོ་ཕར་ལ་འགྲོ་བའི་སྐབས་སུ་ཨ་ནི་ཅིག་ཁ་པར་ནང་གི་ཆུ་ཚོད་བསྟན་སྟངས་བྱུང་བ་རེད་ལ། ཨ་ནི་ཨེན་ཌོ་རོའིཌ་ནང་གི་ཆུ་ཚོད་རེད། ཨེ་པལ་ནང་གི་ཆུ་ཚོད། ཆུ་ཚོད་ཁོ་རང་ལ་ཡང་ཆུ་ཚོད་2་དང་ཕྱེད་ཀ་གི་ཁྱད་པར་བསྟན་ཡ་དང་དེ་འདྲས་ཀྱི་གནད་དོན་ཅིག་བྱུང་སོང་རེད་ལ། དེ་འདྲས་འདུག་སྐབས་སུ་ཡང་བཙུན་ལགས་ཀྱི་ས་མཚམས་ཁག་ལ་ཕེབས་སྐབས་སུ་གནད་དོན་དེ་དང་འདྲ་བའི་གི་ཡང་དེ་འདྲས་མཁྱེན་རྟོགས་ ཨ་ལས། ཨོ་འདི་གནད་འགག་འདུག་དེ་ཁྱེད་རང་ད་ལྟ་གསུང་ཡ་འདི་ང་ཚོ་ད་ལྟ་ལག་ཐོག་ཁ་པར་འཁྱེར་འགྲོ་ཡོང་དུས་རྒྱ་གར་གྱི་ས་མཚམས་ཅིག་གི་བོད་ཀྱི་ས་མཚམས་ཉེ་འགྲམ་ས་ཆ་ཁུག་ཀྱོག་འདི་འདྲས་ལ་རྒྱ་གར་གྱི་ཁ་པར་འདི་འགྲོ་གི་མི་འདུག་བ། རྒྱ་གར་ཁ་པར་འགྲོ་གི་མེད་པ་སོང་ཙང་བོད་ནང་ལ་རྒྱ་མི་གི་ལག་ཐོག་ཁ་པར་གྱི་སྒྲ་ཐག་འདི་ཟིན། འདི་ཡོང་དུས་ཕ་གིའི་སྒྲ་ཐག་ཟིན་ཡོང་དུས་འདིའི་ང་ཚོའི་ལག་ཐོག་ཁ་པར་རང་གི་ཆུ་ཚོད་ཀྱི་རྩིས་སྟངས་འདི་འགྱུར་བ་ཐེབས་འགྲོ་གི་འདུག་བ། བྱས་ཙང་བོད་ཀྱི་ཆུ་ཚོད་འདི་ཆུ་ཚོད་2་ཕྱེད་ཀ་ཅིག་གི་མདུན་ལ་ཡོད་པ་སོང་ཙང་ང་ཚོའི་ཆུ་ཚོད་འདི་ནང་ལ་འགྱུར་བ་དེ་འདྲ་ཅིག་ང་དེ་འདྲ་ས་ཆ་ཁག་མང་པོ་ཅིག་ལ་བྱུང་སོང་། འདི་གི་གནད་འགག་ཅིག་ག་རེ་འདུག་ཟེར་ན། རྒྱ་གར་བྱིངས་མི་མང་མང་པོ་ཅིག་གིས་ཨེ་འདྲ་བསམ་གི་འདུག་བ། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡ་ད་བོད་པ་མང་པོ་ཅིག་ལ་ཨ་ནི་ལྷག་པར་དུ་ད་ཅིག་ཡུལ་མི་མང་པོ་ཅིག་ལ་རྒྱ་ནག་གི་ལག་ཐོག་ཁ་པར་གྱི་སྒྲ་ཐག་སྤུས་ཀ་དག་པོ་ཡོད་གི་ཡོད་པའི་གི་སླེབས་ཀྱི་ཡོད་པའི་གི་གནས་སྟངས་ཅིག་བོད་ནང་ལ་ཨ་ནི་ལམ་ཀ་ཟམ་པ་དཔེ་སྤུས་དག་པོ་བརྒྱབ་ཡོད་རེད་ཟེར་བྱས་འདི་གི་པར་མང་པོ་ཅིག་ཚུར་སླེབས་ཡ་འདིའི་ཐོག་ནས། མི་མང་གི་བསམ་བློ་འགྱུར་བ་ཐེབས་ཀྱི་མེད་ན་བསམ་ཡས། ལྷག་པར་དུ་ཞེན་ཁོག་གི་ཐོག་ནས་ཕར་ཤོར་གྱི་མེད་ན་བསམ་ཡས་ཀྱི་བསམ་ཚུལ་འདི་ལྡི་ལི་ཁུལ་ལ་ཡ་རྒྱ་གར་མང་པོ་ཅིག་གིས་འདི་ཚོད་དཔག་ཅིག་བྱེད་ཀྱི་འདུག་བ། ང་རང་ཧི་མ་ལའི་རྒྱལ་རྒྱུད་ནང་ལ་ཡ་ས་ཆ་ག་པར་ཕྱིན་པ་ཡིན་ནའི་འདི་གི་བསམ་བློའི་འགྱུར་ལྡོག་དེ་རྩ་བ་ཉིད་ནས་མཐོང་མ་བྱུང་། ག་པར་ཅིག་ཕྱིན་པ་ཡིན་ནའི་ཁོང་ཚོ་ག་རེ་མོ་གོ་ག་རེ་འགྱུར་བ་བཏང་པ་ཡིན་ནའི་ཕ་ག་ལ་རང་དབང་ཡོད་མ་རེད། དམངས་གཙོ་ཡོད་མ་རེད། སོ་སོའི་གཞུང་འདི་སོ་སོའི་གི་འོས་བླུགས་བྱས་བསྐོ་གི་ཡོད་མ་རེད། འདི་ཡོད་མ་རེད་ཟེར་གྱི་འདི་དཔེ་གསལ་པོ་འདུག་བ། གཅིག་གཉིས་ནས་བོད་ནས་རྒྱ་གར་ས་མཚམས་ལ་ཡ་རྒྱ་མི་གི་མཚམས་རེ་དམག་མི་འཛུལ་ཡོང་གི་ཡོད་རེད། མཚམས་རེ་ལམ་ཀ་རང་ལམ་ཀ་དང་ཨ་ནི་ཟམ་པ་བརྒྱབ་བྱས་རྒྱ་གར་ས་མཚམས་ཚུར་ཉེ་པོ་ཡོང་ཡོད་དུས་རྒྱ་གར་ས་གནས་ས་ཐོག་རང་ལ་ཡོད་པའི་མི་གི་ས་ཆ་ཤོར་འགྲོ་གི་ཡོད་རེད་བ། འདི་གི་དཔེ་སེམས་ཁྲལ་བྱེད་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཨ་རུ་ན་ཅལ་ཁུལ་ལ་རྒྱ་གར་ས་མཚམས་འགྲམ་རང་ལ་ཡ་རྒྱ་མིའི་དམག་མི་གིས་བོད་པའི་མི་འབོར་མི་འདོད་བཞིན་དུ་ས་མཚམས་བར་དུ་འབུད་རྒྱག་བཏང་བྱས་ཨ་ནི་གྲོང་གསེབ་རྫུན་མ་དེ་འདྲ་གསར་པ་དེ་འདྲ་བཟོས་ནས་ཨ་ཕ་གི་བསྡད་བཅུག་གི་འདུག་བ། ས་མཐོན་པོ་ཞེ་པོ་དེ་འདྲའི་གི་ལ་ཡ་ཆུ་དང་གློག་མེད་པའི་གི་ས་ཆ་དེ་འདྲའི་ལ་ཡ་བསྡད་ན་སུ་ཡིན་ནའི་སྡོད་གི་མ་རེད་བ། ཡིན་ནའི་ཨུ་ཚུགས་རྒྱབ་བྱས་ཕར་ཕུད་ཀྱི་འདུག་བ། ས་མཚམས་འགྲམ་ལ་ཡ། འདི་གི་འདི་ཧི་མ་ལ་ཡ་ག་རེ་འདི་ཨ་རུ་ན་ཅལ་ཁུལ་གྱི་མི་འབོར་མང་པོ་ཅིག་གི་གནས་ཚུལ་འདི་ཧ་གོ་བ་ཤེས་པའི་སྐབས་ལ་སོ་སོ་ལ་ཞེད་སྣང་ཡོང་གི་འདུག་བ། ད་ང་ཚོ་ས་ཆ་འཕྲོག་གི་འདུག་བསམ་ནས། བྱས་ཙང་རྒྱ་མི་གིས་ཕར་ཕྱོགས་ལ་ཡ་ལམ་ཁ་བཟོས་པ། ལག་ཐོག་ཁ་པར་གྱི་མཐུན་རྐྱེན་སྦྱར་བ། འདི་ལ་ཡིད་འཕྲོག་ག་ད་ཕར་བཞག་དང་པོ་བྱེད་དགོས་ཡ་དང་ད་ང་ཚོ་དགྲ་དངོས་གནས་ཁོ་རང་ང་རང་ཚོའི་ཨ་ནི་མི་ཚེ་རང་ལ་ཡ་དོ་ཕོག་བྱེད་ཡག་གི་ཨ་ནི་ཇུས་དེ་འདྲ་བྱེད་ཀྱི་འདུག་བསམ་ཡག་གི་ཁོང་ཁྲོ་མང་ལངས་ཡ་དང་རྒྱ་གར་གཞུང་ལ་ཡ་ཞེན་ཁོག་དེ་མང་ང་ཡོང་གི་ཡོད་པའི་གི་རྣམ་པ་དེ་ངས་དཔེ་གསལ་པོ་མཐོང་སོང་། ལགས་འོང་། བཙུན་ལགས་ཀྱིས་ད་ཅི་ངས་གོང་དུ་གསུངས་ས་ད་ལྟ་རྒྱ་གར་ལ་ཡ་ད་གོ་སྐབས་ཅིག་རེད་ལས་ར། ཧི་མ་ལ་ཡའི་མི་རྒྱུད་དེ་གི་དེ་ལ་གོ་སྐབས་ཅིག་རེད་ལས། ད་ལྟ་རྒྱ་གར་རྒྱ་ནག་ལྟ་བུ་ཆ་མཚོན་པ་ན་རྒྱལ་ཁབ་མང་པོ་ཅིག་གིས་ད་གདོང་ལེན་བྱེད་ཡོད་རེད་བ་ལ། དམིགས་བསལ་གྱིས་ད་ལྟ་རྒྱ་ནད་19་དེའི་རྐྱེན་བྱས་ནས་ཅིག་གདོང་ལེན་བྱེད་ཡ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་འགྲོ་ན་རྒྱ་དཀར་ནག་གཉིས་ཀྱི་གདོང་ཐུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནད་དོན་མང་པོ་ཅིག་ཡོང་གི་ཡོད་རེད། ད་ཧི་མ་ལ་ཡ་གི་ཡོད་བསྡད་པའི་གི་མི་རིགས་དེ་གའི་དེ་བྱས་ཨ་ནི་རྒྱ་གར་གཞུང་ལ་ཡ་ཅིག་གོ་སྐབས་རེད་ལབ་འདུག་ག་སོ་ཁོ་ཚོས་གི་གོ་སྐབས་དེ་འགན་ལེན་ཡ་བྱུང་གི་རེད་བ། ལེན་སྟངས་དེ་ག་འདྲས་བྱས་ནས་ལེན་དགོས་ན། རེད། ད་འདི་གནད་འགག་ཆེན་པོ་ཞིག་རེད། ད་འདི་གོ་སྐབས་འདི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མི་གཅིག་པོ་མ་རེད། ལྷག་པར་དུ་རྒྱ་གར་གཞུང་རང་གིས་ད་ད་ལྟའི་འདི་གོ་སྐབས་ལེན་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཞིག་རེད་ཤག་སྔོན་མ་ནས་ད་ལྟ་རྒྱ་གར་གཞུང་འཛིན་མི་སྣ་གི་ཁག་གི་མང་པོ་ཅིག་གིས་ ད་ང་ཚོ་རྒྱ་མི་ལ་ཡ་གདོང་གཏུག་བྱས་ནས་ཁ་གཏད་ཆོག་གི་མ་རེད། དེ་མ་སོང་ཙང་ང་ཚོ་བཟོད་པོ་བྱེད་དགོས་རེད་ལབ་པའི་ད་ལྟ་བར་དུ་སྲིད་བྱུས་ད་ག་རང་ཟིན་བསྡད་ཡོད་རེད། བཟོད་པོ་བྱེད་དགོས་རེད། བྱས་ནས་ཟིན་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་འདི་གིས་ཐག་གཅོད་གནད་འགག་ཆེན་པོ་ཅིག་ག་རེ་བྱས་ཡོད་རེད་ཟེར་ན། རྒྱ་ནག་གིས་འགོ་བཙུགས་པའི་རྒྱུད་གཅིག་དང་ལམ་གཅིག་ལབ་པའི་འཆར་གཞི་ཆེན་པོ་ཞེ་པོ་ཅིག་བཏིང་སོང་ང་། འཛམ་བུ་གླིང་ཁྱོན་ཡོངས་ལ་ཡ། འཆར་གཞི་འདིའི་ཐོག་ནས་ག་རེ་ཟེར་ན། འཛམ་བུ་གླིང་ཁྱོན་ཡོངས་ཀྱི་སྣོད་བཅུད་ཁག་མང་པོ་ཅིག་རྒྱ་ནག་ལ་ཚུར་ཡོང་ཐུབ་ཡས་དང་། རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་ལག་གོང་ཁེ་པོ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བཙོང་ཐུབ་ཡས་ཀྱི། ཨ་ནི་འདི་འདྲའི་གི་ཚོང་འབྲེལ་གྱི་དྲ་ལམ་ཆེན་པོ་ཞེ་པོ་ཅིག་ཨ་ནི་མ་འོངས་པ་ལོ་50 100་དེ་ཅིག་གི་ཕན་ཐོགས་ཡས་ཀྱི་འཆར་གཞི་འདི་འདྲ་ཅིག་བཏིང་བ་རེད། འདི་ནང་ལ་ཡ་རྒྱ་གར་གྱི་བོད་ཙི་ཅིག་མཉམ་ཞུགས་མ་བྱས་པ་མ་ཚད། འདི་ལ་ཡ་ཨ་ནི་ཁས་ཁོ་རང་མ་ལེན་པ་རེད་བ། ཁས་མ་ལེན་མཁན་འདི་རྒྱ་གར་གཅིག་པོ་རེད། ཨ་རི་ཡིན་པ་ཡིན་ན་ཕ་གི་ནང་ལ་ཡ་མཚན་རྟགས་བརྒྱབ་བྱས་ང་ཚོ་མཉམ་དུ་བྱེད་ཀྱི་ཡིན་ཟེར་བྱས་ལབ་པ་རེད་བ། ད་ད་ལྟ་ཨ་རི་གི་གནས་སྟངས་དེ་ག་བ་ག་བ་ཕྱིན་སོང་། འདི་མཚན་རྟགས་རྒྱག་ཡས་འདི་2017་གྱི་སྐད་ཆ་རེད། 2017་དང་18་སྐད་ཆ་རེད། 2019་ལ་ཡང་ཊྲམ་གྱིས་ག་རེ་ཚོང་འབྲེལ་གྱི་ཁས་ལེན་གྱི་མེད་ཟེར་བྱས་འགོ་བཙུགས་ཚར་སོང་། བྱས་ཙང་རྒྱ་གར་གྱིས་འདི་སྐབས་ལ་ཡ་ཐག་གཅོད་བྱས་པ་དེ་ངས་དཔེ་དེ་ཐག་གཅོད་ནན་པོ་དང་ཕུགས་རྒྱང་རིང་པོ་ལ་དམིགས་ཚད་ཟིན་པའི་གི་ཐག་གཅོད་ཅིག་རེད་བསམ་གྱི་འདུག་ར། ད་དེ་འདྲའི་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་ན། ད་ད་ལྟའི་གནས་སྐབས་ལ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་གཅིག་ནས་རྒྱ་ནད་ཀྱི་ཐོག་ནས། གཉིས་ནས་རྒྱ་ནག་གི་ཚོང་འབྲེལ་གྱི་ཐོག་ནས་རྒྱལ་ཁབ་མང་པོ་ཅིག་ལ་ཡ་གྱོང་གུན་ཤུགས་ཆེན་པོ་རག་གི་ཡོད་པའི་གི་ཐོག་ནས། གསུམ་ནས་ད་ཆབ་སྲིད་ཀྱི་ཁེ་ཕན་གྱི་ཐོག་ནས་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་གདོང་གཏུག་གི་སྲིད་ཇུས་ཟིན་པ། ཡང་ན་རྒྱ་ནག་ལ་ཡ་ཁས་མ་ལེན་པ། རྒྱལ་ཁབ་གཞན་པོ་གི་མང་པོ་ཅིག་མཉམ་དུ་ཁ་མཐུན་བྱས་བྱས་ཐག་གཅོད་བྱེད་ཡ། ཚོང་འབྲེལ་གྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས། ད་2022་ཀྱི་དགུན་ཁའི་དགུན་དུས་ཀྱི་རྒྱལ་སྤྱིའི་རྩེད་འགྲན་འདིའི་ནང་ལོགས་མཉམ་ཞུགས་བྱེད་ཀྱི་མེད་ཅེས་བྱས་རྒྱལ་ཁབ་མང་པོ་ཅིག་ལངས་སོང་ང་། ད་ངའི་བསམ་ཚུལ་ལ་ཡ་ད་ད་ལྟའི་རྒྱ་གར་ལ་ཡ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་སྔོན་མ་ཡིན་ན་ང་ཚོ་གཅིག་པོ་ཁ་གཏད་ཆོག་གི་མ་རེད་ལབ་བསྡད་ཡོད་རེད། ད་རྒྱལ་ཁབ་མང་པོ་ཅིག་གིས་ཡ་ཅིག་དཔུང་པ་མཉམ་གཤིབ་བྱས་བྱས་ལངས་པའི་སྐབས་ལ་ད་རྒྱ་གར་ལ་ཡ་ཕ་གི་ནང་མཉམ་ཞུགས་བྱེད་ཡ་གི་ད་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་གི་འདུག་ར། འདི་ཆབ་སྲིད་ཀྱི་ཐོག་ནས་རྒྱ་ཆེ་ཤོས་རྒྱ་ཆེ་སར་ལྟ་ན་གཅིག་རེད། གཉིས་ནས་རྒྱ་གར་གྱི་ད་ཅིག་གི་ཅ་ལག་ཐོན་ཁུངས་བརྩིས་པ་ཡིན་ན་ད་རྒྱ་གར་རང་ཁ་རང་གསོ་བྱེད་ཀྱི་ཡོད་ཞེས་བྱས་ཨ་ཏམ་ནིར་བྷར་གྱི་ཅིག་སྲིད་ཇུས་ཅིག་ཟིན་བསྡད་ཡོད་རེད། འདི་ལས་རང་བཞིན་གྱི་ཕན་ཐོགས་ཡ་ཅིག་ཡོང་གི་ཡོད་རེད། ད་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ད་ལྟའི་ཧི་མ་ལ་ཡའི་གི་ཅིག་ས་མཚམས་ད་ཕལ་ཆེར་ལ་དྭགས་ནས་ཨ་རུ་ན་ཅལ་ཁྱོན་ཡོངས་བར་དུ་རྒྱ་གར་ས་མཚམས་ནང་ལོགས་ལ་དམག་མི་འཛུལ་ཡོང་པ། ལམ་ཁ་མེད་ས་ལ་ལམ་ཁ་བརྒྱབ་པ། འདི་གི་ཐོག་ནས་ཉེན་ཁ་འབྱུང་གི་ཡོད་པ། རྒྱ་མིའི་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་ཕ་གིར་བླངས་པ་མ་ཚད། འདི་གི་རྒྱབ་རྟེན་ལ་མེ་ཤུགས་འཕུར་མདའ་ཡིན་ནའི་ཨ་ནི་གྲ་སྒྲིག་བྱས་ཡོད་པའི་གི་གྲ་སྒྲིག་འདི་འདྲ་བྱས་ཡོང་དུས་རྒྱ་གར་ལ་དངོས་ཡོད་ཁོ་རང་ཅིག་གི་ཉེན་ཁ་དང་གནོན་ཤུགས་ཤུགས་ཆེན་པོ་ཡོད་པའི་སྐབས་ལ། ད་ཧི་མ་ལ་ཡའི་རྒྱལ་རྒྱུད་མི་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་བྱས་རྒྱ་གར་རྒྱལ་ཁབ་ཀྱི་སྟོབས་ཤུགས་ཤུགས་ཆེ་རུ་བཏང་ཡ། ཆབ་སྲིད་ཀྱི་ཐོག་ནས་གོ་སྐབས་གོ་རྟོགས་མང་རུ་བཏང་ཡ། འདི་ཡིན་པ་སོང་ཙང་ང་རའི་བསམ་ཚུལ་ལ་ད་ལྟའི་སྐོར་སྐྱོད་ཕྱིན་པ་འདི་བོད་ཀྱི་གནས་ཚུལ་ཁྱབ་བསྒྲགས་བྱས་ད་ཡིན་ད་ཡིན། རྒྱ་གར་རང་ལ་ཞེ་པོ་ཅིག་གི་ཕན་ཐོགས་སོང་བསམ་བསམ་འདི་འདྲའི་ཅིག་གི་ང་རའི་ཚོར་སྣང་འདི་འདྲ་ཅིག་བྱུང་སོང་། ལགས་སེ། ཨ་བཙུན་ལགས། ད་ལྟ་བཙུན་ལགས་ཀྱི་ལས་འགུལ་དེའི་ཁྲོད་ལ་ཡང་སོ་སོ་ངོས་ལ་ཡང་ཅིག་སོ་སོ་རང་ཉིད་ཀྱི་ངོས་ནས་གདོང་ལེན་གནང་དགོས་ཡ་དེ་འདྲའི་ཅིག་བྱུང་ཡིན་ན། རེད། ད་འདི་ལས་འགུལ་འདི་འགྲོ་བཞིན་པའི་བར་ལ་བར་ཅིག་ལ་ད་ང་དཀའ་ངལ་ཅིག་འཕྲད་སོང་། ཨ་ནི་ད་ལས་འགུལ་འདི་མུ་མཐུད་བྱས་བྱེད་ཐུབ་ས་མ་རེད། བར་ལ་ཡ་བཞག་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་མེད་འགྲོ་བསམ་པའི་འདི་འདྲ་བྱུང་སོང་། འདི་ག་རེ་བྱས་ཟེར་ན། ང་ཚོ་ལ་དྭགས་སྐོར་ར་བརྒྱབ་བྱས་མར་གར་ཤ་ནས་ཨ་ནི་སྤི་ཏི་ཁུལ་ལ་འགྲོ་བའི་གི་དུས་ཚོད་འདི་འདྲ་ཅིག་ལ་ངའི་པཱ་ལགས་ཨ་མ་ལགས་གཉིས་ཆ་ད་ལྟ་རྒྱ་ནད་འདི་བྱུང་བྱས་ནད་པ་ཆགས་བྱས་སྨན་ཁང་ལ་སྐྱེལ་དགོས་ཡོད་ཆགས་སོང་། ཛ་དྲག་ཞེ་པོ་ཅིག་དེ་ནས་འདི་གནས་ཚུལ་འདི་འདྲའི་ཧ་གོ་བའི་སྐབས་ལ་ད་པཱ་ལགས་ལོ་80་སླེབས་བསྡད་ཡོད། ཨ་མ་76་སླེབས་བསྡད་ཡོད་རེད། ལོ་ཆེན་པོ་རེད། ཨ་ནི་ད་སྨན་ཁང་ནང་ལ་ལྷག་པའི་གི་དེ་དཔེ་དེ་ཛ་དྲག་ཞེ་པོ་ཅིག་བྱུང་ནས་ད་བཞག་བྱས་འགྲོ་དགོས་འདི་འདྲའི་བསམ་བློ་ཅིག་བཏང་བསྡད་ཡོད། ཡིན་ནའི་སྟབས་ཡག་ཅིག་ལ་ངའི་ཨ་ཅག་ད་ལྟ་ཝཱ་ར་ཎ་སི་ལ་ཡོད་རེད། མོ་རང་མར་ད་དང་དུ་བླངས་བྱས་མ་གིར་ཕ་མ་རྩར་འགྲོ་གི་ཡིན་ཟེར། ཨ་ནི་ངའི་སྤུན་ཀྱག་ཆུང་བ་བུ་གཉིས་ཡོད། ཁོ་གཉིས་མ་གིར་ད་ཕ་མའི་རྩ་ལ་ཡ་དུས་རྒྱུན་ནས་ད་རོགས་པ་བྱས་བྱས་བསྡད་ཡོད་རེད། ཨ་ནི་ཁོང་ཚོས་ད་ཅོ་ཅོ་ཁྱེད་རང་ད་ལས་ཀ་མུ་མཐུད་ཅིག་བྱེད་ཤོག་ཕ་མ་ལྟ་ཡས་ང་ཚོས་བྱེད་དགོས་ཟེར་བྱས་འདི་འདྲའི་ཁས་ལེན། ཨ་ནི་ད་ལྟ་ཕྱི་རྒྱལ་ལ་ཡང་ང་རང་ཡོད་པའི་ཨ་ཅག་གཉིས་ཡོད་རེད། ཨ་ཅག་དང་སྤུན་ཀྱག་ཆུང་བ་དེ་ཡོད། འདི་མ་ཡིན་པའི་ད་ང་རང་ནང་མི་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གིས་ད་ཅིག་ཧ་རུ་བ་རུ་བྱས་ནས་ད་ཅིག་འགའ་ཤས་ཀྱིས་འགྲོ་སོང་བཏང་། འགའ་ཤས་དངོས་སུ་ནད་གཡོག་རྒྱུག་བྱས། གང་བྱས་གཉིས་ཆ་དྲག་བྱས། ད་ད་འདྲ་གཞིས་ཆགས་ལ་ཚུར་ལོག་བྱས་དཀའ་ངལ་མེད་པ་དེ་འདྲ་བྱུང་སོང་། འདི་གི་ཐོག་ནས་ད་ཅིག་སོ་སོ་ཡིན་པ་ཡིན་ནའི་ད་ང་རའི་ད་ཅིག་གི་ཕ་མའི་བུ་ཡིན་པ་སོང་ཙང་ཅིག་དངོས་སུ་ཞབས་ཞུ་ཞུ་མ་ཐུབ་པ་ཡིན་ནའི་འཐབ་རྩོད་ནང་ལོགས་ལ་ཡ་ལས་ཀ་བྱས་པའི་སྐབས་ལ་ཨ་ནི་ནང་མི་སྤུན་ཀྱག་ཆ་ཚང་གིས་ཨ་ནི་རོགས་པ་བྱས་ནས་ད་ལྟའི་ཕ་མའི་ཞབས་ཕྱི་ཡག་པོ་ཞེ་པོ་ཅིག་བྱུང་སོང་། འདི་གི་ཐོག་ནས་ད་འགྲོ་མ་དགོས་པ་འདི་འདྲས་བྱུང་བྱས་ལས་ཀ་འདི་མུ་མཐུད་བྱས་མཇུག་སྐྱོང་བྱེད་ཐུབ་ཡ་འདི་འདྲས་བྱུང་སོང་། འདི་མ་གཏོགས་གཞན་པ་དངུལ་རྩའི་སྒེར་གྱི་དཀའ་ངལ་གང་བྱུང་མ་སོང་། གཅིག་ནས་ག་རེ་ཟེར་ན་ད་ས་ཆ་འདི་འདྲས་མང་པོ་ཅིག་ལ་འགྲོ་གི་ཡོད་རེད། རྒྱུན་རིང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དངོས་གནས་སེམས་ཐག་ཆད་པ་སོང་ཙང་ད་ང་དཀའ་ངལ་ག་རེ་ནས་གང་འཕྲད་ཀྱི་མ་རེད་བསམ་ཡ་གི་བསམ་བློ་འདི་འདྲས་ཅིག་དངོས་གཉིས་ནས་ད་ང་རང་ལས་འགུལ་བྱས་ནས་ད་ལོ་25ཙམ་འགྲོ་གི་འདུག་ག་ལོ་25ནང་ད་ང་ཚང་མ་མཐོང་བསྡད་ཡོད་རེད། ད་བཙོན་ཁང་ནང་འགྲོ་ཡ་ཡོད་རེད། ཉེས་རྡུང་ཟས་ཡོད་རེད། དམར་རང་ཕུད་ཡོད་རེད། རེད་བ། རྒྱ་གར་ཉེན་རྟོག་པས་ཨ་ནི་ལྷག་པར་དུ་ལྷ་སའི་བཙོན་ཁང་ནང་ལ་ང་ཟླ་བ་3བསྡད་ཚར་རེད་བ། བྱས་ཙང་འདི་འདྲས་འདི་འདྲས་ཉམས་མྱོང་གསོག་ཡོང་སོང་དུས། ད་ཅིག་གི་འདི་འདྲའི་འགྲུལ་སྐྱོད་བྱེད་ཡ་དང་ལས་ཀ་བྱེད་ཡ་ལ་ད་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་ག་ན་ང་རའི་བསམ་ཚུལ་ཁོ་རང་རང་ལ་ཡ་མཐུན་རྐྱེན་གྱི་ཐོག་ནས་སེམས་སྐྱིད་དེ་མ་སྐྱིད་དེ་རེད་མི་འདུག་བ། སེམས་སྐྱིད་དེ་མ་སྐྱིད་ཟེར་མཁན་དེ་སོ་སོའི་སེམས་པའི་ནང་ལོགས་ལ་ཡ་ཅིག་གི་གནོང་འདྲ་བོ་ཅིག་ཡོད་པ་དང་ཡང་ཅིག་དམིགས་བསལ་གྱི་མ་རབས་འདྲ་བོ་ཅིག་ཡོད་ན་ཁོ་སེམས་པ་སྐྱིད་པོ་ཡོང་གི་མ་རེད་བ། མཐུན་རྐྱེན་ག་ཚོད་མང་ག་ཚོད་ཡིན་ནའི་རེད་བ། ང་རའི་བསམ་ཚུལ་བསམ་བློ་བཏང་སྟངས་འདི་འདྲ་ཅིག་ཡིན། བྱས་ཙང་མཐུན་རྐྱེན་གྱི་ཐོག་ནས་ཨ་ནི་ཅིག་གི་མི་བདེ་བ་ཡོང་ཡ་འདི་འདྲའི་རྩ་བ་ཉིད་ནས་མི་འདུག་བྱས་ཙང་ང་རང་བསམ་བློ་བཏང་སྟངས་འདི་འདྲ་ཅིག་ཡིན། བྱས་ཙང་ད་ལྟའི་འདིར་དམིགས་བསལ་གྱི་གཞན་པ་དཀའ་ངལ་རྩ་བ་ཉིད་ནས་མ་བྱུང་། ད་འདི་གི་ད་ལྟ་ཕ་མ་ཅིག་གི་ན་བའི་རྐྱེན་གྱིས་དེ་ཅིག་སེམས་ཁྲལ་བྱུང་། ལགས་སེ། ཨ་ནི་སྤྱིར་བཏང་གི་ད་ལྟ་Walking the Himalaya་ལས་འགུལ་དེ་འདུག་སེ་མཇུག་སྒྲིལ་གནང་ཡོད་རེད། ཡིན་ན་ཡང་ད་ཅིག་ང་རང་ཚོ་ཨིན་ཇི་ནང་follow up་ཞུ་དགོས་ར་ལ་མ་འོངས་མཇུག་སྐྱོང་གནང་དགོས་ཡ་དེ་འདྲའི་ག་རེ་ག་རེ་ཡོད། རེད། ད་མཇུག་སྐྱོང་བྱེད་དགོས་པའི་ལས་ཀ་དཔེ་མང་པོ་ཡོད། ད་ལྟ་ཡིན་ནའི་ད་ཉི་མ་རྟག་པར་ས་ཆ་ཁག་ག་བ་ག་ས་ནས་ཁ་པར་སླེབས། ཨ་ནི་ཁ་པར་སྒང་ལ་ལན་འབྱོར་འདི་འདྲ་ཡོང་གི་འདུག་ཨ་ནི་འགའ་ཤས་ལ་འདི་འདྲ་ཡོད། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ཕྱིན་པ་སོང་ཙང་ཁོང་ཚོ་ནང་ལ་བོད་ཡིག་སྦྱང་འདོད་ཡོད་པའི་གི་ས་ཆ་ཁག་མང་པོ་ཅིག་འདུག་ལྷག་པར་དུ་གཞོན་སྐྱེས་ནང་ལོགས་བོད་ཡིག་བསླབ་རོགས་གྱིས་ལབ་མཁན་དེ་འདྲ་མང་པོ་འདུག་བྱས་ཙང་ད་ད་ལྟ་གཟུགས་མཐོང་རླུང་འཕྲིན་འདིའི་བརྒྱུད་ནས་ཅིག་གི་བོད་པའི་དགོན་སྡེ་ཁག་སློབ་གྲྭ་ཁག་ལྷག་པར་དུ་ས་རཱ་མཐོ་སློབ། ནོར་བུ་གླིང་ག་མཐོ་སློབ་ཡོད་རེད། འདི་མ་ཡིན་པའི་ད་ཅིག་གི་ཝཱ་ར་ཎ་སི་ལ་མཐོ་སློབ་ཡོད་རེད། ཨ་ནི་དགོན་སྡེ་ཁག་མང་པོ་ཅིག་ལ་ཡ་ཅིག་གི་གྲྭ་བཙུན་དབྱར་ཁའི་དུས་ཚོད་ལ་སྟོང་པ་ཡོད་པ། དགུན་ཁའི་དུས་ཚོད་སྟོང་པ་ཡོད་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་བོད་ཡིག་བསླབ་ཡ་ལ་ཡིན་གཅིག་མིན་གཅིག་ཕྱག་རོགས་གནང་རོགས་གནང་ཟེར་བྱས་འདི་གཅིག་གི་ཞུ་འདོད་ཆེན་པོ་བྱུང་། ལ་ཧུལ་སྤི་ཏིའི་ཁུ་ནུ་ཁུལ་ལ་བོད་ཡིག་མ་ཤེས་པ་སོང་ཙང་། བཀའ་འགྱུར་བསྟན་འགྱུར་སངས་རྒྱས་སྐུ་འདྲ་ནང་བཞིན་དགོན་པའི་ནང་ལ་བསྒྲིགས། ཨ་ནི་ཀློག་མཁན་མེད་པ་ཅིག་བྱས་ལྷག་བསྡད་མཁན་དཔེ་མང་པོ་འདུག་ཡིན་ནའི་ཁོང་ཚོ་བོད་ཡིག་སྦྱང་འདོད་འདུག་དེ་འདུག་ཨ་ནི་ཨ་རུ་ན་ཅལ་ཁུལ་ལ་རྐང་བྲོ་གླུ་གཞས་དང་བོད་པའི་གི་གཏམ་བརྗོད་སྦྱང་འདོད་ཡོད་དེ་ངས་དེ་དཔེ་མང་པོ་འདུག་བྱས་ཙང་ཕ་གི་ནང་ལོགས་ལ་ཏན་ཏན་རོལ་དབྱངས་ཤེས་མཁན་ཡང་ན་ཟློས་གར་འཁྲབ་སྟོན་ཤེས་མཁན་ཡིན་པ་ཡིན་ན་འདི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ལ་ཡ་ག་བ་རེ་ཅིག་གི་ཕན་ཐོགས་ཀྱི་ཡོད་ནས་ཕ་གི་བསླབ་ཡས་དང་སྦྱོང་བརྡར་སྤྲད་ཡ་འདི་ཚོ་གནད་འགག་ཆེན་པོ་ཅིག་རེད། འདི་ཕན་ཐོགས་ཡ་དེ་འདྲའི་ཅིག་རེད་ཤག་ས་ཆ་ཁག་འགའ་ཤས་ཅིག་གི་ཐོག་ནས་ཡང་དཔེ་བྱས་ན་དམིགས་བསལ་གྱི་ད་ལྟ་ཨུ་ཏྲ་ཁཱནྡ་ཁུལ་ལ་དར་ཆུ་ལ་མུན་ཤ་རི་པི་ཏོ་ར་གར་ཁུལ་ལ་བོད་པ་རྙིང་པ་ལབ་ཡ་དེ་རྒྱ་གར་ཁམས་པ་ལབ་དེ་ངས་ཁོང་ཚོ་སྤུ་གུ་མང་པོ་ཅིག་རྒྱ་གར་སློབ་གྲྭ་རང་ལ་བཏང་། ཨ་ནི་སོ་སོའི་ད་ཅིག་བོད་སྐད་རྩ་བ་ཉིད་ནས་མ་ཤེས་པ། བོད་ཡིག་རྩ་བ་ཉིད་ནས་ཀློག་མ་ཤེས་པ་དེ་འདྲའི་མང་པོ་འདུག་བྱས་ཙང་ཁོང་ཚོ་བོད་པའི་སློབ་གྲྭ་ལ་ཡང་བཏང་གི་ཡིན་ཟེར་བྱས་འདི་འདྲའི་མང་པོ་འདུག་བྱས་ཙང་ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཡིན་པའི་ནས་རེད། འདི་མ་ཡིན་པའི་ཡང་ང་ཚོ་ད་སམ་བྷོ་ཊ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་སློབ་གྲྭ་འདི་ཚོའི་ནང་ལ་ཡང་ས་མིག་སྟོང་པ་ཡི་ལྷག་བསྡད་ཡོད་རེད། བྱས་ཙང་ཁོང་ཚོའི་སློབ་ཕྲུག་འདི་ཚོ་བཅུག་ཐུབ་ཡས་འབད་བརྩོན་གནང་རོགས་གནང་ཟེར་བྱས་འདི་བྱུང་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱ་གར་མི་སེར་ཡིན་པ་བོད་པའི་མི་རིགས་དང་ཨ་ནི་ང་ཚོ་བཙན་བྱོལ་བོད་པའི་བར་ལ་ཏན་ཏན་ཨ་ནི་འབྲེལ་བ་དམ་ཟབ་ཡོང་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་འདི་གར་ད་དུང་ད་འདྲ་ཡོད་པ་འདི་ཨ་ནི་ད་དུང་འབྲེལ་བ་ཡག་ག་བཟོ་ཐུབ་ཡས། སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ནས་བོད་པའི་ད་སེ་འབྲས་དགའ་གསུམ་རེད། འདི་མ་ཡིན་པའི་དགོན་སྡེ་ཁག་ཆ་ཚང་ནང་ལ་ཡ་སློབ་སྦྱོང་བྱེད་ས་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་ས་ཀྱི་ཐོག་ནས་འགྲོ་གི་ཡོད་རེད། བོད་པའི་སློབ་གྲྭ་ཧ་ལམ་ད་ཚང་མའི་ནང་ལོགས་ལ་ཡ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་སློབ་སྦྱོང་བྱེད་ས་གོ་སྐབས་གནང་གི་ཡོད་རེད། ཨ་ནི་འདི་ད་དུང་རྒྱ་ཆེ་རུ་བཏང་ཐུབ་ཡས་ཀྱི་ནུས་པ་དེ་དེ་འདྲས་ཡོད་རེད། འདིའི་ཐོག་ནས་ང་ཚོ་ད་འབྲེལ་བ་དམ་ཟབ་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་རེད་ཤག་བྱས་ཙང་འདིའི་ཐོག་ནས་ཕྱོགས་གཉིས་ཆ་ལ་ཡ་ཞེ་པོ་ཅིག་ཕན་ཐོགས་རེད་བསམ་གྱི་འདུག་ལགས་སེ། ཨ་ནི་བཙུན་ལགས་ད་ཅིག་བཙུན་ལགས་ཀྱིས་ད་ལྟའི་ལས་འགུལ་དེ་མཇུག་སྒྲིལ་ཡོད་རེད་དེ། ཡིན་ན་ཡང་བཙུན་ལགས་ལས་འགུལ་བ་ཞིག་ཡིན་དུས་སྐབས་སུ་ད་མ་འོངས་པ་ལ་ཡང་ལས་འགུལ་ག་རེ་ག་རེ་འཆར་གཞི་ཡོད། རེད། ད་ད་ལྟ་གནད་འགག་ཆེ་གཅིག་ད་ད་ལྟའི་གནས་སྐབས་ལ་ད་ང་རང་ཅིག་གི་བསམ་བཏང་སྟངས་ཅིག་ཐོག་ནས་ད་ལྟའི་རྒྱ་གར་ནང་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་མ་ཚད་རྒྱ་གར་རང་ལ་ཡ་ཨ་ནི་རྒྱ་ནག་ནས་ཉེན་ཁ་ཡོད་པའི་གི་གནས་ཚུལ་འདི་ད་རྒྱ་གར་ཚང་མས་ཤེས་པ་སོང་ཙང་ ད་འདི་སྐབས་ལ་ཡིན་དུས་གོ་སྐབས་རང་ཟིན་བྱས་བོད་དོན་ལ་རྒྱབ་སྐྱོར་འཚོལ་ཐུབ་པའི་གི་གོ་སྐབས་དཔེ་རེད་བསམ་གྱི་འདུག་ར། དེ་མ་སོང་ཙང་ང་རའི་ངོས་ནས་ས་ཆ་ཁག་མང་པོ་ཅིག་ལ་ཡ་སྐོར་ར་རྒྱབ་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་རེ་སྐུལ་ཞུ་ཡ་གཅིག་ལ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ཚོགས་པ་སྐྱིད་སྡུག་དཔེ་མང་པོ་ཡོད་རེད། ཚང་མའི་ངོས་ནས་ལྷག་པར་དུ་གཞིས་ཆགས་ཁག་ལ་ཡ་སུ་འདྲ་བརྗོད་པ་ཡིན་ནའི་ཉེ་འཁོར་གྱི་རྒྱ་གར་ཡུལ་མི་ནང་ལ་བོད་དོན་དྲིལ་བསྒྲགས་བྱེད་ཡ་ལ་ཡ་དམིགས་བསལ་གྱི་ཨ་ནི་ཤུགས་རྒྱག་རོགས་གནང་ཟེར་བྱས་ང་འདི་རེ་སྐུལ་ཞུ་འདོད་བྱུང་། ཨ་ནི་གཞན་པ་གཅིག་ལ་ད་ད་ལྟའི་ད་ལས་འགུལ་འདི་མཇུག་རེད་དེ་ཡང་ཉི་མ་10་15་གཞུག་ལ་ཡ་རྒྱ་གར་ལྷོ་ཕྱོགས་ནང་སྐོར་ར་རྒྱག་ཡ་གི་ང་འཆར་གཞི་འདི་འདྲས་ཅིག་བཟོ་བཞིན་པ་ཡིན། མཚོའི་གི་ས་ཆ་ཁག་སྦེང་གོལ་ནས་ཨ་ནི་གུ་ཇ་རཱཏ་བར་དུ། རྒྱ་མཚོའི་མཐའ་འཁོར་གང་ཚང་སྐོར་ར་བརྒྱབ་བྱས་འདིའི་ཁུལ་ལ་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡ། ལྷག་པར་དུ་རྒྱ་ནག་ནས་ཨ་ནི་རྒྱ་གར་སྒང་ལ་ཡ་ཉེན་ཁ་ག་རེ་ཡོད་པས། འདི་ལ་ཡ་ཅིག་གི་ད་ཅིག་གནད་དོན་དུ་མ་སོང་ན་གལ་ཆེ་ཤོས་ཅིག་ཨ་ནི་བོད་ཀྱི་གནས་ཚུལ་ཡིན་པ། འདི་འདྲའི་སྐོར་ལ་ཡ་གོ་རྟོགས་སྤེལ་ཡ་དང་ཨ་ནི་ཡང་བགྲོ་གླེང་ཚུགས་ཡ། དམིགས་ཡུལ་འདི་ད་བགྲོ་གླེང་ཚུགས་ཡ་རང་ཡིན། འོ་འདུག་སེ་ཅིག་སྐོར་ར་རྒྱག་ཡ་གི་འཆར་གཞི་ཅིག་ད་ལྟ་བཟོ་བཞིན་པ་ཡིན། ལགས་སེ། ཨ་ནི་བཙུན་ལགས་ངའི་དྲི་བ་ད་ག་རང་ཙམ་ཡིན། ཡང་ངའི་དྲི་བ་ནང་ལྷག་བསྡད་པ་རེད་ཆད་བསྡད་པ་ཡང་བཙུན་ལགས་ཀྱིས་གསུང་དགོས་ཡ་དེ་འདྲ་ཡིན། རེད། ངས་ད་ལྟ་ད་ས་ཆ་ཁག་ཆ་ཚང་ལ་ཡ་གནད་འགག་ཆེན་པོ་ཞུ་ཡ་གཅིག་གི་འདི་ཞུ་བསྡད་ཀྱི་ཡོད། རྒྱ་གར་བྱིངས་མི་མང་མང་ཆེ་ཅིག་གིས་China border, China border ཞེས་ལབ་བསྡད་ཀྱི་འདུག་འདི་གཅིག་ནས་ད་རྒྱ་ནག་གི་དམག་མི་རང་བོད་ཀྱི་ས་མཚམས་ལངས་བསྡད་པ་སོང་ཙང་རྒྱ་གར་སྡིགས་ར་བསྐུལ་གནོད་སྐྱེལ་དགོས་སོང་ཙང་འདི་གི་དང་པོ་བྱས་བྱས་ལབ་མེད་འགྲོ། ད་China border ལབ་བསྡད་ཀྱི་འདུག་ཡིན་པ་ཡིན་ནའི་རྒྱ་གར་སུ་འདྲ་ཡིན་པ་ཡིན་ནའི་China border མ་རེད། འདི་Tibet border རེད། བོད་ཀྱི་ས་མཚམས་རེད། ཨ་ནི་རྒྱ་གར་གཞུང་རང་གིས་ཨ་ནི་ཕུགས་རྒྱང་རིང་པོ་ལ་ཡ་བསམ་བློ་བཏང་བྱས་Indo Tibetan Border Police ལབ་ཡ་དེ། ITBP ལབ་ཡ་དེ་1962ལ་ཡ་ངོས་ཟིན་བྱས་བཟོས་པ་རེད། འདི་རྒྱ་གར་གྱི་ཕུགས་བསམ་གྱི་ལངས་ཕྱོགས་གཅིག་དང་ཨ་ནི་ཕན་ཐོགས་གཅིག་རེད། ད་ལྟའི་རྒྱ་གར་དང་བོད་བར་གྱི་ས་མཚམས་སྲུང་མཁན་ཆ་ཚང་ITBP རང་བཞག་བསྡད་ཡོད་རེད། རྒྱ་གར་དང་བོད་ཀྱི་ས་མཚམས་དམག་མི་ད་ག་རང་བཞག་བསྡད་ཡོད་རེད། ད་ལྟ་ཡིན་ནའི་ད་ག་རང་རེད། བྱས་ཙང་འདི་རྒྱ་གར་མི་འབོར་ད་ང་ཚོ་བོད་པ་ག་བ་རེ་ཅིག་ཐུག་པ་ཡིན་ནའི་ཁོང་ཚོ་ལ་འདི་འགྲེལ་བཤད་བརྒྱབ་བྱས་འདི་Tibet border རེད་ལབ་ཡ་འདི་གནད་འགག་ཆེན་པོ་རེད་ཤག་འདི་གནད་འགག་ཆེན་པོ་ག་རེ་རེད་ཟེར་ན་China border ཞེས་བྱས་རྒྱ་མིའི་ས་མཚམས་ལབ་ཡིན་ན་ད་བོད་འདི་ཆ་ཚང་ཅིག་རྒྱ་མི་གི་ཆ་ཤས་ཡིན་པ་དེ་ཁས་ལེན་པའི་ཐོག་ནས་འདི་ལབ་དགོས་ཡོད་རེད། China border ལབ་དགོས་ཡོད་རེད། བྱས་ཙང་འདི་གི་ཆབ་སྲིད་ཀྱི་གནད་འགག་འདི་འགྲེལ་བཤད་བྱེད་སྐབས། གཉིས་པ། གལ་སྲིད་བོད་ཀྱི་ས་མཚམས་འདི་ཨ་ནི་རྒྱ་མིའི་ས་མཚམས་ཡིན་པ་ཡིན་ན། རྒྱ་མི་གི་ས་མཚམས་འདི་ལ་དྭགས་གང་ཚང་ཁོང་ཚོའི་ཡིན་ལབ་དགོས་རེད། ཨ་ནི་ལ་དྭགས་འདི་རྒྱ་མི་ཆགས་འགྲོ་གི་རེད་བ། ཨ་ནི་ཨ་རུ་ན་ཅལ་གང་ཚང་ཨ་ནི་རྒྱ་མི་གི་ཡིན་ལབ་དགོས་རེད། ཨ་ནི་ཨ་རུ་ན་ཅལ་མི་གང་ཚང་Chinese ལབ་ནས་རྒྱ་མི་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཚོའི་ཕྲེང་ཁོ་རང་ག་རེ་China border ལབ་པས་འདིའི་རྐྱེན་པས་ཆབ་སྲིད་ཀྱི་གནད་འགག་དེ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་བྱས་ཙང་འདི་ང་ཚང་མའི་ངོས་ནས་ཤུགས་རྒྱག་དགོས་ཡ་དེ་འདྲས་ཅིག་རེད་ཤག་བྱས་ཙང་ད་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ང་རང་ཚོ་ནང་ལོགས་ལ་ཡ་ཅིག་གི་ང་བདེན་པ་ཡིན་ཁོ་མ་ཡིན་རེད། ང་འདིའི་ཤོག་ཁ་ཡིན་ཁོ་འདིའི་ཤོག་ཁ་རེད། ཁོ་ལ་པི་ང་ཡག་ག་ཡིན་ལབ་པའི་འདི་མཚམས་བཞག་ཡའི་དུས་ཚོད་ཅིག་སླེབས་ཤག་ད་ལྟའི་གནས་སྐབས་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་གཞུང་གཅིག་རེད། རྒྱལ་བ་རིན་པོ་ཆེ་བླ་མ་དབུ་ཁྲིད་གཅིག་རེད། ཨ་ནི་ད་ལྟའི་གནས་སྐབས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་བོད་པའི་འཐབ་རྩོད་རང་བཙན་ལངས་ཕྱོགས་བྱེད་ཀྱི་ཡིན་ནའི་རེད། དབུ་མའི་ལམ་བྱེད་ཀྱི་ཡིན་ནའི་རེད། དམིགས་ཡུལ་གཙོ་བོ་དེ་བོད་རྒྱལ་ཁབ་དང་མི་རིགས་དོན་དག་བྱེད་ཡ་རེད། བྱས་ཙང་ཚང་མ་ལ་ཡ་རེ་སྐུལ་ལ་ད་རྡོག་རྩ་གཅིག་སྒྲིལ་བྱས་དུས་ཚོད་རེད་ཤག་ཨ་ནི་ལས་འགུལ་ཚ་ཚ་འུར་ཨ་ནི་སྤེལ་རོགས་གནང་ཟེར་བྱས་འདི་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ། ཨ་ནི་བཙུན་ལགས་ང་ཚོ་ལས་རིམ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ཡ་ཐུགས་རྗེ་གནང་།